ནི་ད་ཨོ་ད་ག་ས་རེད། ད་མི་ཞིག་གིས་ད་རེས་དེ་བཤད་དེ་ན་ཚ་དེའི་རྐྱེན་གྱིས་ད་ན་ཚ་དེ་ད་རེད། ད་དང་པོ་ལོ་སྔ་མ་དེ་ལ་ད་རྒྱུན་རིང་པོ་བཀའ་བོན་དང་པོ་བྱས་ནས་རྒྱུན་རིང་པོ་འོ་རེད། ད་ཨ་ནེ་དགོན་པ་དང་དེ་ཡིན་ཅག་ལོ། དེ་ད་མ་བྱུང་ན་ཚ་དེ་མ་བྱུང་ར་ད་ཕྱིས་སུ་ཨ་ནི་ག་ས་ཐབས་སྐྱོ་པོ་འདྲ་བོ་དེ་རེད། ད་དུང་བརྟག་དཔྱད་བྱེད་ཡ་དེ་ད་དུང་དེ་བརྟག་དཔྱད་བྱེད་ཡ་དེ་ད་དུང་སྔོན་དུས་ནས་བྱས་པ་ཡིན་ན་ཡོད་ཀྱི་རེད། དེ་ཧམ་པ་ག་རེ་བ་རྩད་བྱས་གཅིག་པུ་ད་ལྟ། ཕྱི་ཡི་གྲྭ་པ་ད་ལྟ་ཨིན་ཇི་གི་ལམ་གྱི་དེ་ཐོག་ནས་དེ་ཁོ་རང་གིས་དེ་ལབ་སྟངས་ནི་དེ་ཐོག་ནས་འོ་བརྟག་དཔྱད་བྱས་འོ་དུ་ཆགས་རུང་དུ་དེ་གོང་ནས་ད་དེ་གོང་ནས་ཚོར་ཚོར་བྱས་ན་དེ་གོང་གོང་ལ་ཡོད་ས་རེད། འོ་དེ་ཚོ་དུ་དེ་ད་བྱས་ཙང་མི་ཚེ་གི་དེ་ད་རེད། ད་དེ་མི་སྲིད་ཀྱི་དེ་བྱས་ནས་གཏན་འཁེལ་ཏེ་དེ་ལབ་བྱ་སོགས་རེད། ཁ་ཚོར་ད་ཆེར་ཆེར་ཅིག་སེམས་ལ་གང་དུ་ད་གང་སེམས་པ་ཆེར་ཆེར་ཅིག་ད་འོ་ཐུག་ཞུ་ཡ་དེ་རེད། པའི་དགོངས་པ་གཉིས་ལ། ད་དེ་ག་ཚོད་རེད། དེ་ཡང་ད་ག་ཚོད་ཚིག་གཉིས་གསུམ་ཅིག་ད་ག་ཚོད་རྡོག་རྡོག་ད་ག་ཚོད་ཅིག་ཅིག་དེ་ཙམ་རེད། ད་འདི་ག་ཚོད་རེད། ཀོ་བྱེད་ལྡན་དང་ཨ་ནི་གང་དག་ཅིག་གི་མཉམ་ད་རྒྱལ་པོ་སུ་རེད་ག་ཚོད་ད། རེད་ད། ང་རང་ཟིན་ད་རྒྱལ་པོ་སུ་ག་ད་ཡིན་ནི་མེད་གང་ད་ཞིབ་ཚགས་རེ་ཏོག་ཙི་ད་ཏོག་ཙི་ཞིག་བྱུང་ན་ད་གང་ད་ཡག་མི་འགྲོ་བསམ། འོ་དེ་འདྲ་ཞིག་རེད། ཐུགས་རྗེ་ཆེ། ཧོ། དྲིན་ག་རེ་ནི་ག་ས་ནི། ཡ། ཨ་ནི། ད་ཀུན་སློང་དེ་ད་ག་ཚོད་ནི་ད་རེད། ད་ད་རེས་ད་དེ་ས་བསྟན་ཐང་རིན་པོ་ཆེ་ད་ལན་གཅིག་ཐོབ་དེ་ག་ཚོད་རེད། དོན་མེད་ཆུད་ཟོས་ཙམ་མ་ཡིན་པ་ད་ང་ཚོ་སྐྱེ་བའི་རྒྱུར་འགྲོ་བ་དུས་ཐེངས་དུས་རྟག་ཏུ་ང་ཚོ་སྐྱེ་བའི་རྒྱུར། དེ་ང་ཚོ་ཚེ་རབས་ཀྱི་ཐོག་མ་ནས་གཏན་འཇགས་ཀྱི་ད་ང་ཚོ་བསྡད་སའི་གཏན་འཇགས་ཀྱི་རེ་སི་ཌེན་སི་ཟེར་བ་ཨིན་ཇི་ཐོག་ལ་ཡིན་ན་འོ་གཏན་འཇགས་བསྡད་སའི་ད་ཕ་ཡུལ་ཟེར་བ་རེད། འོ་རེད། ང་ཚོ་གནས་དེ། འོ་དེ་ལ་ཡང་དེ་ལ་སྡུག་བསྔལ་དཀའ་བ་མང་པོ་མྱངས་ཡག་ད་འོ་ད་དེ་འདྲའི་འོ་ད་མ་ཡིན་པ་དེ་འདྲ་མ་སོང་བ་ནི་རེད་ད། དེ་ཏོག་ཙམ་ཀུན་སློང་གི་ནས། རྙེད་དཀའ་དོན་ཆེན་རྟེན་བཟང་ཁེ་ཉེན་སྐྱིད་སྡུག་གདམ་ག་མ་ནོར་སྙིང་པོ་ལེན་དུས་བསམ་གྱི་བླ་མ་དྲན་ནོ། བླ་མ་རྐྱང་པ་ནང་ལ། རྙེད་དཀའ་དོན་ཆེན་དེ་དུས་ནམ་རྒྱུན་ངས་དྲན་ཐུབ་ཀྱི་མ་རེད། རྙེད་དཀའ་དོན་ཆེན་རྟེན་བཟང་། ཁེ་ཉེན་སྐྱིད་སྡུག་གདམ་ག་མ་ནོར་སྙིང་པོ་ལེན་དུས་བསམ་གྱི་བླ་མ་དྲན་ནོ། ད་དེ་ནི་རེད་ད། སྐད་ཅིག་རེ་རེ་ལ་ད་ལོ་རེ་རེ་ཟླ་བ་རེ་རེ་བདུན་ཕྲག་རེ་རེ་ཉི་མ་རེ་རེ་ཆུ་ཚོད་རེ་རེ་ད་བར་ཆ་དེ་རེད། ད་སྐད་ཅིག་རེ་རེ་ལ་ཡང་ད་དེ་ག་རེ་ཟེར་བ་རེད། རེད། རང་གི་ལུས་ངག་ཡིད་བྱ་བ་ག་ཚོད་དེ་དེ་ཨ་ནི་རེད་ད། དམ་པའི་ཆོས་སུ་གྱུར་ན་ནི་རང་དེ་ད་ལུས་ངག་དང་བྱ་བ་གང་ཅི་དང་དེའི་ངན་སོང་འགྱུར་གྱི་མ་རེད་བ། ང་ཚོ་རྒྱུ་འགྲོ་ག་མ་རེད། ནི་རེད། ཨ་ནི་སྐྱེ་བ་ཕྱི་མ་དེ་འདྲ་དེང་སང་ཐོབ་ཡ་རྒྱུར་མ་མཐའ་འོ་དེ་དེ་ཡོད་པ་རེད། ནི་ད་ན་ཇི་ལྟར་གོ་ཚེ་འདིའི་ཚེ་འདི་ལ་ག་ཚོད་རེད། ངེས་པར་འབྱུང་བའི་ངེས་འབྱུང་ཟིན་པ་ན། འདོད་ཆགས་ཀྱིས་མ་ཟིན་པ་ན། ཚེ་འདིར་དམིགས་པའི་འདོད་ཆགས་ཀྱིས་མ་ཟིན་པ། ཆགས་པའི་འདོད་ཆགས་ཀྱིས་མ་ཟིན་པ་ན། འོ་དེ་རེད། ད་འཁོར་བ་གཅིག་ལ་ད་དེ་འཁོར་བ་སྡུག་བསྔལ་རང་བཞིན་མཐོང་ནས་དེ་ལས་ད་ངེས་པར་འབྱུང་བའི་ངེས་འབྱུང་ད་དེ། རྗེས་ཟིན་པའི་བློ་ཡིན་ན་ད། ཨོ་ད་དེ་ཡིན་ན་ག་ཚོད་རེད། ལུས་ངག་ཡིད་གསུམ་གྱི་བྱ་བ་གང་དྲན་དེ་སྐད་ཅིག་རེ་ལ་དེ་ད་ཐར་པའི་རྒྱུ་འགྲོ་བ་རེད་བ། འཁོར་བའི་རྒྱུ་མི་འགྲོ་ཐར་པའི་རྒྱུ་འགྲོ་བ་རེད། དེ་འདྲ་རེད། ཚང་མ་རང་གི་ཀུན་སློང་རག་ལས་པ་རེད། རང་གི་བསམ་བློ་གཏོང་སྟངས་རག་ལས་པ་རེད། ད་སྐད་ཅིག་རེ་རེ་ལུས་ངག་ཡིད་གསུམ་བྱ་བ་གང་བྱེད་ན་འཁོར་བའི་རྒྱུ་ཐར་པའི་རྒྱུ་འགྲོ། འཁོར་བའི་རྒྱུ་འགྲོ་དང་ཐར་པའི་རྒྱུ་རུ་ཟེར་འདུག་འདུག་ཟེར་ད། རང་གི་བསམ་བློ་གཏོང་སྟངས་དེ་རག་ལས་པ་རེད། དེ་ག་ཚོད་རེད། ཁོ་ད་དེ་ཁ་སང་ངས་ཞུས་ན་ད་ག་ཚོད་རེད། དེ་ཁ་སང་དུ་ད་ལུང་ཁ་ཤས་དྲངས་ཡིན་པ་དེ་བསླབ་བྱ་སྙིང་པོ་དེ་ད། སྟོང་པ་ཉིད་བལྟས་ཅིང་། སྟོང་པ་ཉིད་ཡིན་པ་དང་སྟོང་པ་ཉིད་ཡིན་པ་བལྟས་ཅིང་། ད་རེད། བདེན་པར་གྲུབ་པས་སྟོང་སྟེ། རང་ངོས་ནས་གྲུབ་རང་བཞིན་གྲུབ། དངོས་གནས་ཚུར་སྣང་སྟེ། སྣང་ཞིང་སྣང་བ་དང་ཞེན་པ་དེ་ཡོད་དེ། དེ་ཞེན་པའི་ཚབ་ལ་ནི་འོ་ད། འོ་དེ་དངོས་གནས་པ་མ་ཡིན་པ། དངོས་གནས་པ་ཡིན་པ་བྱེད་ཀྱི་རེད་བ། དེ་ཡིན་པ་བྱེད་འདུག་དེ་ཚ་ལ་རོགས་ད་མ་ཡིན་པ། འོ་ད་ཁོ་སྟོང་པ་སྟོང་པ་ཡིན་པ་བལྟས་བྱས། དངོས་གནས་མ་ཡིན་པ་དོ་དེ། དོ་ལ་ཅིང་། ཨ་ནི་འཁྲུལ་བ་ལ་འཁྲུལ་བ་ཡིན་པ་བལྟས། གཉིས་རྟོག་རྟེན་འབྲེལ་ཕྲ་མོ་རྟོག་པའི་ཕར་བཏགས་ཙམ་ཡིན་པ་བལྟས། འོ་དེ་འདྲས་སུ་ད་བྱས་པ་ཡིན་ན། འོ་ག་ཚོད་རེད། འོ་དེ་འདྲས་ད། ལྟ་བས་ཟིན་པའི་ཀུན་སློང་ད་ག་ཚོད། འོ་དེ་བྱས་ན་ད་ལུས་ངག་ཡིད་གསུམ་བྱ་བ་ག་བྱས་ན་དེས་འཁོར་བའི་གཉེན་པོ་རིག་གི་བ་རེད། འཁོར་བའི་རྒྱུ་འགྲོ་གི་བ་རེད། འཁོར་བའི་གཉེན་པོ་རིག་གི་བ་རེད། བདག་འཛིན་འཁོར་བའི་རྩ་བ་བདག་འཛིན་མ་རིག་པའི་གཉེན་པོ་རིག་གི་བ་རེད། ཧ་ལས་པའི་དེ་རེད། དངོས་གནས་དྲང་གནས་ཀྱི་ད། འཁོར་བ་སྡུག་བསྔལ་རྒྱ་མཚོ་ཆེན་པོ་ད། འགྲོ་བ་རིགས་དྲུག་པ་པ་པོ་སྡུག་བསྔལ་བསམ་གྱིས་མི་ཁྱབ་པ་དང་། པ་པ་པོ་ད་སྡུག་བསྔལ་དྲུག་དང་སྡུག་བསྔལ་གསུམ་དང་ག་ཚོད་ད། དེ་འཁོར་བ་དེའི་གཉེན་པོ། དེ་འཁོར་བའི་རྩ་བ་བདག་འཛིན་མ་རིག་པའི་གཉེན་པོ་དེ། ཨོ་ད་བདག་འཛིན་མ་རིག་པ་པ་ག་ཚོད་རེད། དེ་ཡིན་པ་བདག་འཛིན་མ་རིག་པ་རེད། རྩ་བ་བདག་འཛིན་མ་རིག་པ། འོ་ད་ཟད་པ་ཟད་པ་རེད། འོ་ད་དེ་གཉེན་པོ་དངོས་གཉེན་རིག་པ་ད་དེ་ཞུ་རྒྱུ་རེད། ཧ་ལས་པ་དངོས་གནས་དྲང་གནས་ཀྱི། འོ་ད་དེ་ག་ཚོད་རེད། ད་དེ་ཁ་ས་དེ་ལུས་ལ་ལུས་དབང་དྲི་ཟ་གཏི་མུག་ཀུན་ལ་གནས་གྱུར་ཏེ། གཏི་མུག་སྤྱོད་པས་བཅོམ་པར་འགྱུར་ཟེར། ལུས་ལ་ལུས་དབང་དྲི་ཟ་གཏི་མུག་ཀུན་ལ་གནས་གྱུར་ཏེ། གཏི་མུག་ཁོ་རང་གཉིས་ཀ་རེད། གཏི་མུག་ཅན་པས་བཅོམ་ཞིང་། ད་ཉོན་མོངས་པ་ག་རེ་ཡིན་ད་གཏི་མུག་ཅན་པས་དེ་ཉོན་མོངས་པ་ཐམས་ཅད་པ་བཅོམ་འགྲོ་གི་རེད། བྱས་ཙང་འོ་དེ་དེ་གསུངས་ནང་བཞིན་ད་དེ་འདྲ་ཞེ་པོ་ཅིག་རེད། ཡིན་ནའི་ག་ཚོད་དཀའ་བ་ཕན་ཁྱོན་ནས་ཅི་ནས་བསམ་འཆར་བསྡད་པ་རེད། ཞེ་པོ་ཅིག་རེད། དེ་དངོས་གནས་དྲང་གནས་ཧ་ལས་པ་རེད། དེ་དེ་ག་ཚོད་ད་འདོད་ཆགས་རེད་ཟེར་བ་རེད། ཨོ་དེ་གཉེན་པོ་རེད་གོ་རེད། ཨོ་དེ་འདོད་ཆགས་ཀྱི་འདོད་ཆགས་སྐྱེ་སྲིད་རྒྱུ་ད་ཉོན་མོངས་རེད། ཨ་ནི་ད་ནི་ངས་རྗེ་རིན་པོ་ཆེ་ལུང་དྲངས་ཡིན་པ། ཨོ་དེ་ག་ཚོད་རེད། ལམ་རིམ་ནང་གི་ལུང་དེ་དྲངས་ཡིན་པ། ཨོ་དེ་ནང་བཞིན་ད་ཡང་ཡང་དྲངས་མ་བྱས་དེ་ག་ལ་ཡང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 ་དེ་བྱེད་མ་ག་བྱས་ཚིག་དེ་ཞུ་དགོས་དེ་གི་རེད་བ། ཨོ་དེ་བྱས་ཨོ་ད་དེ། དེ་གསལ་པོ་ཞིག་ལ། དེ་དེ་ཟེར་རེད། ད་ནང་བཞིན་ཁོང་ཁྲོ་སྐྱེ་བ་དེ། བཟོད་པ་སྒོམ་དུས་ཁོ་རང་དེ་ཡི་བདག་འཛིན་ཁའི་རྩ་བ་བདག་འཛིན་མ་རིག་གཉེན་པོ་རེད་གོ་ར། བྱས་ཙང་དེ། བྱས་ཙང་ཁོང་ཁྲོའི་གཉེན་པོ་ཅིག་ག་རེད་ད་དེ། ད་ཞིག་བཟོད་པའི་བཟོད་པའི་བཟོད་ཅི་ཞིག་རྒྱལ་ས་དེ་བྱེད་ཀྱི་རེད་བ། ད་བཟོད་པ་ཟེར་ག་རེད། རེད། ཨ་ནི་ད་ནང་བཞིན་ཏོག་ཙམ་གཏི་མུག་འོ་ར། ཧ་ལས་པ་ད་ཉོན་མོངས་ཆེ་ད་ཕྲག་དོག་ང་རྒྱལ་ད་མང་པོ་ཡོད་ར། ཐམས་ཅད་ད་ཧ་ལས་པ་རེད་བ། དེ་འདྲ་རེད། ཨ་ནི་ད་ནང་བཞིན་ད་བྱང་ཆུབ་ཀྱི་སེམས་ཀུན་སློང་བྱང་ཆུབ་ཀྱི་སེམས་དངོས་གནས་མེད་ན་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་ཡིན་ན་འོ་ད་དེ་སངས་རྒྱས་ག་མ་ཐུབ་པའི་རྒྱུ་འགྲོ་ག་རེད། འོ་དེ་འདྲ་རེད། སྐད་ཅིག་རེ་རེ་ལ་ལུས་ངག་ཚིག་བྱ་བ་གང་བྱེད་པ་དེ་བྱང་ཆུབ་སེམས་ཀྱིས་ཟིན་པ་ཡིན་ན། དེ་ཉིད་ག་ཚོད་རེད། སེམས་ཅན་སེམས་ཅན་གཅིག་ཀྱང་མ་ལུས་པ། དམྱལ་བ་གཅིག་ཀྱང་མ་ལུས་པ། ཡི་དྭགས་གཅིག་ཀྱང་དུད་འགྲོ་གཅིག་ཀྱང་མ་ལུས་པ། མི་གཅིག་ཀྱང་ལྷ་ཡི་གཅིག་ཀྱང་ལྷ་མ་ཡིན་གཅིག་ཀྱང་བར་དོ་གཅིག་ཀྱང་མ་ལུས་པ། འགྲོ་བ་འགྲོ་བ་རེ་རེ་ལ་ད་གྲངས་མེད་ཡོད་རེད་བ། ད་གཅིག་ཀྱང་མ་ལུས་པ། ཨ་ནི་རྫོགས་པའི་སངས་རྒྱས་གོ་འཕང་ལ་བཀོད། འཁོར་བ་སྡུག་བསྔལ་རྒྱ་མཚོ་ཆེན་པོ་ལས་གྲོལ་ནས་སངས་རྒྱས་གོ་འཕང་ལ་བཀོད། དེའི་ཆེད་དུ་ནི་རང་ཉིད་རྫོགས་པའི་སངས་རྒྱས་གོ་འཕང་ཐོབ་འགྱུར་འགྲོ་ར། ཧ་ལས་པ་རེད། ཧ་ལས་པ་རེད། བསམ་འཆར་ལྟ་བུ་རེད། དེ་ལྟར་རང་སངས་རྒྱས་གོ་འཕང་ཐོབ་ནས་ཐམས་ཅད་ཐམས་ཅད་འཁོར་བའི་སྡུག་བསྔལ་རྒྱ་མཚོ་ཆེན་པོ་སྒྲོལ་ནས་སངས་རྒྱས་གོ་འཕང་ལ་བཀོད་ར་བ་དེ་བ་དེ། ཨོ། དེ་དེ་ར་བ་དེ་བསམ་འཆར་ལྟ་བུ་དེ་ཕན་གི་ར་བ་དེ། དེ་བྱང་ཆུབ་སེམས་དེ་བླ་མ་མཁྱེན། དེ་འདྲའི་རེད། རྙེད་དཀའ་དོན་ཆེན་རྟེན་བཟང་། ད་དོན་ཆེན་དོན་ཆེན་པོ་ཚིག་པ། རྙེད་དཀའ་དོན་ཆེན་གྱི་དོན་གྱི་ཡོད་ཀྱི་ས་བའི་རྟེན་བཟང་དེ་དོན་ཆེན་པོ། རྙེད་དཀའ་དོན་ཆེན་རྟེན་བཟང་། ཁེ་ཉེན་སྐྱིད་སྡུག་གདམ་ག་མ་ནོར་སྙིང་པོ་ལེན་འདོད་སེམས་ཅན་བླ་མ་དེ་ཚོ་དེ་འདྲའི་གི་གོ་སོགས་པ་ཧ་ལས་པའི་གོ་སོགས་པ་དེ་བླ་མའི་བཀའ་དྲིན་རེད། བླ་མའི་བཀའ་དྲིན་རེད་ཟེར་ཨོ་དྲིན་གོ་དེ། རྙེད་དཀའ་དོན་ཆེན་རྟེན་བཟང་། ཁེ་ཉེན་སྐྱིད་སྡུག་གདམ་ག་མ་ནོར་སྙིང་པོ་ལེན་འདོད་སེམས་ཅན་བླ་མ་དྲིན་ནོ། ཨ་ཐུ་ཟེར། ད་ལྟ་བྱས་ཙང་ད་རེད་ད། དེ་ཚོ་ད་རེད། རང་སངས་རྒྱས་གོ་འཕང་ཐོབ་ཐུབ། དེ་བྱས་ད་ངས་དེ་ད་རེད། བློ་སྦྱོང་ཉམས་ལེན་ད་དམ་པའི་ཆོས་བློ་སྦྱོང་འོ་དེ། སེམས་ཉམས་ཀུན་ལ་ཀུན་སློང་དེ་རེད་པ། ལེགས་པར་སེམས་པ་སེམས་པ་ཞུགས་བྱས། ཨ་ནི་གང་འོ་རེད། ད་གང་བསམ་པ་དེ་འོ་ཚོ་དེ། ད་ཁ་སང་ངས་དེ་ཅི་གཉིས་ཞུ་ཡ་དེ་ཅི་ཁ་སང་ད་དེ་བྱས་ཙང་ཁ་སང་ངས་འདི་དྲན་མ་སོང་། ད་ཡང་ནམ་རྒྱུན་དྲན་གྱི་ཡོད་དེ། ཡང་ཁ་སང་ད་པར་རིས་དེ་ར་མ་བྱས་ཙང་ཡང་འདི་དྲན་མ་སོང་། མ་བྱས་མ་དྲན་ཙང་དེ་རེད། དཔེར་ན་སྤྱོད་འཇུག་ནང་ལ། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། སྐད་ཅིག་གཅིག་གིས་འཇོམས་པར་བྱེད། ད་བྱང་ཆུབ་སེམས་དཔའ་ལ་ཁོང་ཁྲོ་ཟ་ན། བྱང་ཆུབ་སེམས་དཔའ་གཅིག་ལ་ཁོང་ཁྲོ་སྐད་ཅིག་སྐྱེས་ན། ནི་སྡིག་པ་ག་འདྲ་ཡོད་རེད་ཟེར་ན། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། བསྐལ་པ་སྟོང་ཕྲག་གཅིག་གི་རིང་ལ་ནི་སེམས་ཅན་ལ་སྦྱིན་པ་བཏང་བ་དང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་ཡང་མཆོད་པ་ཕུལ་བ། དེ་ལ་སོགས་པ་ཟེར། དེ་ལ་སོགས་པ་ཟེར། བསྐལ་པ་སྟོང་དུ་བསགས་པ་རྣམས་འདི་ལ་ཆོས་སོ། འོ་ད་དེ་འདྲའི་གི་ད་བསྐལ་པ་སྟོང་ཕྲག་བསགས་བཞག་པ་དེ་འོ་ད་བྱང་ཆུབ་སེམས་དཔའ་དེ་ལ་ཁོང་ཁྲོ་སྐད་ཅིག་སྐྱེས་པ་ཡིན་ན། ཨོ་བསྐལ་པ་སྟོང་ཕྲག་བསགས་སྟོང་ཕྲག་གཅིག་རིང་ལ་བསགས་པའི་དགེ་རྩ་ཐམས་ཅད་བཅོམ་འགྲོ་གི་རེད། ཨོ་དེ་རེད། ཨོ་དེ་དྲན་དགོས་རེད། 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 དེ་རེད། ཁ་སང་ངས་དེ་མ་དེ་དྲན་མ་སོང་ང་། བྱས་ཙང་ད་དེ་ལ་ཇི་བཞག་བྱ་ན་ཇི་བཞག་བྱང་ཆུབ་སེམས་དཔའ་ལ་ཁོང་ཁྲོ་སྐད་ཅིག་གིས་སྐྱེས་ན་བསྐལ་པ་སྟོང་ཕྲག་བསགས་པའི་དགེ་རྩ་གང་ན། ཨ་ནི་སངས་རྒྱས་ལ་ཁོང་ཁྲོ་སྐད་ཅིག་གིས་བྱས་པ་ཡིན་ན། ད་དགེ་རྩ་ག་ཚོད་ཁྲི། བསྐལ་པ་ཁྲི་གཅིག་རིང་བསགས་པའི་དགེ་རྩ་བཅོམ་བཅོམ་པ། ད་ཤར་བ་ད་ཁྲི་ད་མ་སྟེར་བ། སངས་རྒྱས་ལ་ཁོང་ཁྲོ་སྐད་ཅིག་སྐྱེས་པ་ཡིན་ན་ཕ་ཕ། བསྐལ་པ་ཁྲི་གཅིག་ད་སྡིག་པ་མ་སྟེར་བ་ད། སྡིག་པ་ག་ཁ་ས་སྡིག་པ་ས་ག་ས་དགེ་བ་བཅོམ་པ་མ་སྟེར་བ། ཨ་ནི་དེ་ལྟར་བླ་མ་ལ་ཁོང་ཁྲོ་སྐད་ཅིག་སྐྱེས་ན་སོ་སོའི་འཛམ་བུ་གླིང་ལ་འཛམ་བུ་གླིང་མི་འཛམ་བུ་གླིང་འདི་ལ་བླ་མ་བླ་མ་ཟེར་མ་ཐུབ། སོ་སོའི་ཁ་ས་ཆོས་འབྲེལ་ཡོད་པའི་བླ་མ་དེ་ལ་ཁོང་ཁྲོ་སྐད་ཅིག་ཟ་ན། ཨ་ནི་ད་དེ་ལ་སངས་རྒྱས་ལ་ད་དེ་རིང་དུ་བྱང་ཆུབ་སེམས་དཔའ་དེ་རིང་དུ་བླ་མ་དེ་ཚོ་ཨ་ནི། ས་ཡ། དེ་ནི་བསྐལ་པ་ས་ཡ། བསྐལ་པ་བརྒྱ་དང་ཁྲི་འོ་ད་ཁྲི་འབུམ། བསྐལ་པ་འབུམ། འོ་ད་ག་འདྲ་ཡིན་ན་བསྐལ་པ་འབུམ་ཁྲི། འོ་ད་ག་ཚོད་མ་རེད་ཁ་ཚ་བསྐལ་པ་འབུམ། ས་ཡ། འོ་ད་དེ་འདྲ། འོ་དེ་འདྲ་གི་ད་དགེ་རྩ་བཅོམ་འགྲོ་གི་རེད། ཨོ་ད་ལྟ་ད་སྤྱོད་འཇུག་གི་ལུང་དེ་གཞི་བཞག་བྱེད་ཡག་ཅིག་མ་ཡིན་ན། ཨོ་དེ་འདྲ་རེད། དེ་འདྲ་རེད། ཨོ་དེ་འདྲ་རེད། ཡིན་བསམ་འཆར་བསྡད་པ་རེད། བསམ་འཆར་དེ། བྱས་ཙང་འོ་དེ་ཚོ་ཟེར་དགེ་རྩ་བཅོམ་སྟངས་དེ། བྱས་ད་ལྟ་ང་ཚོ་དེ་ང་རང་ཚོ་རེད་ད། ད་མི་ད་བསོད་ནམས་ཀྱིས་མ་འདང་ན་ནི་རེད། དཔེར་ན་དེ་རྒྱ། བདག་ཅག་སྟོན་པ་ཤཱཀྱ་ཐུབ་པའི་ལུང་གིས་ཟིན་པའི་དེ་རྒྱལ་བ་རིན་པོ་ཆེ་འཕགས་པ་སྤྱན་རས་གཟིགས་དངོས་འོ་དེ་ལ་ཁོང་ཁྲོ་ཟ་མཁན་ད་ང་ཚོ་བོད་པའི་ནང་ནས་མང་པོ་ཡོད་རེད་པ། ཁོང་ཁྲོ་ཟ་དང་མ་དད་པ་མ་གུས་པ་བྱས་ཙང་ད་དེ་བྱས་ཙང་ད་སྐད་ཅིག་གཅིག་ལ་སྐད་ཅིག་གཅིག་ལ་ཁོང་ཁྲོ་ཟ་བ་ཡིན་ན་ད་ཞུ་ཅིག་ད་བྱང་ཆུབ་སེམས་དཔའ་བྱང་ཆུབ་སེམས་དཔའ། ག་ཚོད་ཅིག་ད་ཁོང་ཁྲོ་ཟ་མཁན་ཅིག་ཟེར་བ་དེ་འདྲ་འདུག་པ། བསྐལ་པ་སྟོང་ཕྲག་གཅིག་བསགས་པའི་དགེ་བ་བཅོམ་འགྲོ་བ། དེ་ཧ་ལས་པ། ད་དེ་མི་འཕགས་པ་སྤྱན་རས་གཟིགས་དངོས་སངས་རྒྱས་དེ་ཉིད་ད་ཚོད་ཆོས་འབྲེལ་ཞུས། གོང་དེ་དབང་དང་དེ་ཉིད་དུས་འཁོར་དབང་དང་དུ་བ་ཆོས་འབྲེལ་མ་ཞུས་ད། ཁོང་ཁྲོ་ཟ་བ་ཡིན་ན་བ་ད་དེ་འདྲ་འདུག་པ་དཔེ་མི་སྲིད་པའི། ཉེས་པ་ཆེན་པོ་ད་དེ་ད་རྒྱལ་བ་རིན་པོ་ཆེ་སོ་བླ་མ་ཆོས་འབྲེལ་ཡོད་བླ་མ་གང་ཅིག་ནས་དུས་ནས་རྒྱལ་བ་རིན་པོ་ཆེ་གཅིག་མ་རེད། འོ་དེ་འདྲས་དེ་འདྲས་ཙམ་བཏང་དགོས་པ། ང་ཚོ་ཉིན་ཞག་དྲུག་ཅིག་ཙམ་དྲན་ཤེས་ཡག་པོ་བསྟེན་དགོས། དེ་མ་ཐུབ་ན་རང་གིས་རང་མེད་བཟོས་བྱས། རྡུལ་ཕྲན་མཚོན་ཆ་ལས་རྡུལ་ཕྲན་མཚོན་ཆ་ལས་རྡུལ་ཕྲན་མཚོན་ཆ་གིས་རང་ཤི་བ་ཡིན་ན་དམག་འགྲོ་བ་ཅིག་ན་ཅིག་རྡུལ་ཕྲན་མཚོན་ཆ་འོག་རང་ཤི་བ་ཡིན་ན་ངོ་ཚ་ཅིག་མ་རེད། ད་དེ་ད་ལྟ་དེ་ཤི་མ་རེད། ད་རང་ཁོང་ཁྲོ་དཀོན་མཆོག་ཅིག་སྐད་ཅིག་བླ་མ་ལ་ཁོང་ཁྲོ་སྐད་ཅིག་སྐྱེས་པ་ཡིན་ན་རྡུལ་ཕྲན་མཚོན་ཆ་ལ་སྡུག་གི་རེད། དེ་ནི་ དཀའ་བ་དཔེ་མང་པོ། ངན་སོང་སྐྱེ་སྒོ་ར། དཀའ་བ་དཔེ་མང་པོ། ཧ་ལས་པ། ཚེ་སྲོག་ཅན་བསམ་འཆར་དེ་བ། འདི་དུ་རེ་མཚོན་ཆ་འདུག་དུ་རེ་ཚེ་ག་ཡ་རེད་མི་འདུག་དུ་རེ་མཚོན་ཆ་ག་ཡ་རེད་མི་འདུག་བྱས་ཙང་དུ་རེ་མཚོན་ཆ་གཅིག་པུ་གི་ངན་སོང་སྐྱེ་བ་བྱེད་ཀྱི་འདུག་དེ་འདུག་མི་འདུག་བྱས་ཙང་ད་ལྟ་ཁོང་ཁྲོ་སྐད་ཅིག་ཟ་བའི་བླ་མ་ལ་འོ་དེ་འདི་དཔེ་ཁ་ཚ་དཀའ་བ་འབུམ། ས་ཡ་འོ་ད་ཚོད་ཁ་ནས་ད་ཞིབ་ཞིབ་ཚོ་དགེ་རྩ་བཅོམ་དེ་ཕ་ཕ་ཕ་དེ་དང་དེ་ཚོ་ད་ད་དེ་བྱས་ཨ་དེ་ཁ་ཚ་ངས་དེ་ད་དེ་ད་གསུམ་བྱས་པ་ཁོང་ཁྲོའི་ཉེས་དམིགས་དགེ་རྩ་བཅོམ། ངས་ད་དང་པོ་ངན་སོང་ལ། ད་དཀའ་བ་ད་ག་ཚོད་པའི་ངན་སོང་ལ་བས་སྡུག་བསྔལ་དཔག་ཏུ་མེད་ན་ན་དགོས་ཡ། འདི་དགེ་རྩ་བཅོམ་གཉིས་པ། གསུམ་པ་དེ་རྟོགས་པ། ཕ། དེ་གཅིག་གི་དེ་ནི། སུ་ལ་ཁོང་ར་དེ་གཅིག་གི་ག་ཚོད་རེད། ད་བླ་མ་ཡིན་ན་དེ་ད་རེད། དེ་བསྐལ་པ་ག་ཚོད་རེད། རྟོགས་པ་ད་ས་ཡ་འབུམ་ས་ཡ་ད་དེ་རེད་ག་ད་རྒྱང་སྲིང་བྱེད་པ་རྟོགས་པ་རྒྱང་སྲིང་བྱེད་པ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 ་བླ་མ་བྱེད་པ་ཅན། ད་འདི་ད་ཅི་དང་དང་ན་ཞིག་མིན། ང་ཚོ་སོ་སོ་ལ་ཐ་མལ། སོ་སོ་ལ་ཐ་མལ་པ། དཔེར་ན་སྔ་མ་རྗེ་བཙུན་བྱམས་པ། ཨ་མ་གཅིག་གིས་རྗེ་བཙུན་བྱམས་པ། རྗེ་བཙུན་བྱམས་པ་མི་ཁ་ས་མི་ལ་བསྟན་ག་ད་རྗེ་བཙུན་བྱམས་པ། དེ་ལྟོས་ས་ཁ་ས་རྗེ་བཙུན་བྱམས་པ་རྒྱབ་ལ་འཁྱེར་བྱས་འདུག་ཨ་ནི་མི་ཚོས་ཁྱི་ཨ་མ་དེ་ཁྱི་གི་ལུས་ཀྱི་ཁྱི་གཅིག་རྒྱབ་ལ་འཁྱེར་ཏེ་འགྲོ་མ་ཐུབ་མ་མཐོང་བ་རེད། ཅེས་སོ། འོ་དེ་སོ་སོ་ཅག་གི་ད། ཉིད་དང་པོ་འཕགས་པ་ཐོགས་མེད་ཀྱི་དེ་ནི་ག་ཚོད་རེད། རེད། ཨ་ནི་དང་པོ་འདི་བྱམས་པ་དངོས་གནས་རེད་དེ་ནི་ཁྱིའི་རྣམ་པ་ཅིག་ཟེར་བ་ཚོ། ཁྱིའི་རྣམ་པ་ཅིག་ཚོ་ཟེར། ཅེས་ཞུ། ཁྱི་དེར་མ་ཤུ་ཁང་དེར་འབུ་བཏགས་ཏེ་ཁང་དེར་ད་དེར་ཐུགས་ཁ་ཚ་སྙིང་རྗེ་པའི་རྩ་བ་ཤུགས་སྐྱེ་ཅན། ད་དེ་རྩ་བ་ཤུགས་སྐྱེ་ཅན་ཧ་ལས་པའི་ཐུགས་རྩ་བ་དེ་ནི་རང་བློས་བཏང་བྱས་གང་ལྟར་ནས་ཤ་བཅད་བྱས་འབུ་དེ་ཨེ་ལེ། འབུ་དེ་དེ་ག་ཚོད་རེད་དེ་ཆེད་དུ་ཤ་བཅད་བྱས། ཨ་ནི་འབུ་དེ་སྤྱན་བཙུམ་བྱས་འབུ་དེ་འགྲོ་ག་འགྲོ་ག་ལ་ཆེ་ལག་པ་ལྕེ་གིས་ཕྱག་གི་འདུག་ཟེར་ན་འབུ་དེ་བསད་ཀྱི་རེད་ཟེར། ཨ་ནི་ལྕེ་གིས་རྩེ་གི་འདུག་ཟེར། འདུག་ཟེར་ལན་འགའ་འགྲོ་ག་ལ་ཁྱོད་ནས་ག་ཚོད་རེད་ཐོག་ཁའི་ཆང་སར་རང་ངོས་དེ་ཚོ་སྤྱན་འདུལ་ལམ་དང་སྤྱན་གཟིགས་དང་ནི་འདི་བྱམས་པ་བྱས་པ་རེད། ཅེས་ག་ཚོད་ཐུགས་རྩ་བ་ཆེན་པོ་ཞེ་པོ་ཅིག་སྙིང་རྗེ་ཞེ་པོ་ཅིག་ར་འོ་དེ་འོ་དེ་གི་སྒྲིབ་པ་དག་ཅིང་སྒྲིབ་པ་དཔག་ཏུ་མེད་པ་དག་ཅིང་དེ་གོང་དེ་ད་མཚམས་དང་ལོ་12་འདི་བྱམས་པ་སྒྲུབ་པའི་ཆེད་དུ་ཡི་གེ་གནས་ཡིན་པ་ལ་ཐུགས་ཀྱི་དམ་ཚིག་ཕ་གིའི་རྡོ་རྗེ་གདན་དེ། ང་ད་འགྲོ་མ་མྱོང་དེ་དགེ་འདུན་མང་པོ་འགྲོ་རྒྱུ་འདུག་གོ་འདི་འོ་སྐབས་ལ་འོ་དེ་ག་ཚ། དེ་ནས་ད་ར་གཅིག་གི་འགྲོ་ས་ལ་ང་ཐོག་ཅིག་མི་འགྲོ་བ་ཐོག་ཅིག་བ་སྐྱོ་ཆེ་ཚོ་མི་ར་བྱས་ཙང་འོ་དེ་དེ་འོ་དེ་རྗེས་མ་རྩད་གཅོད་ཅིག་བསྟན་བཞག་འདུག་ཨ་བྱས་ཙང་འོ་དེ། འོ་ལོ་12་མཚམས་བཅད་ཀྱི་འོ་ཐུག་ཚེ་བྱས་པ་དེ་ནི་ཁ་ཁས་མ་བྱུང་བ་ཁ་དེ་ཆེན་པོ་སྒྲུབ་མ་ཐུབ་པ་རེད། ཁ་ཡང་མ་འཇལ་བ་རེད། དེ་ཡིན་ནའི་ད་ལམ་ཁ་ལས་འོ་དེ་ཐུག་ལོག་འདུག་ལ་འོ་ད་དེ་ཁྱི་མོ་ཁ་ས། ལུས་སྨད་པའི་དམག་གི་པའི་ཁང་དུ་སྦུག་གི་ཤ་སྦུག་གི་ཁང་དུ། འོ་དེ་སྙིང་རྗེ་ཞེ་པོ་སྐྱེས་ཅིག་ཧ་ལས་པ། འོ་དེ་འོ་དེ་གི་སྡིག་པ་ཞེ་པོ་ད་ཅན། འོ་ད་དེ་ནས་ས་ལ་འདི་འདི་ཆེན་པོ་བྱས་པ་རེད། དེ་རྗེས་ དེ་གང་དུ་འཇིག་རྟེན་བྱམས་པ་རིག་འཛིན་འཇིག་རྟེན་བྱམས་པ་ཡིས་མ་སྦྱར་བ། ཆོས་དོན་ལ་རིག་འཛིན་བྱམས་པ་བྱས་བྱས་འོ་དེ་ཇི་ལྟར་ཕྱིར་སྣང་ཡག་གི་ཕྱིར་ཐ་མར་ཕྱིར་སྣང་ཡག་གི་ལས་དེ་པ་ཐག་ཙང་། ལས་འབྲས་དེ་མ་ཐག་ཙང་། འོ་འདི་ནི་ཤེས་ས་ད་ཁོའི་ཐུགས་རྒྱུད་པ་དག་པ་ཆགས་རོགས་བྱས་ཙང་ད་སྣང་བ་ཆགས་ཏེ་དག་པའི་སྣང་བ་ཆགས་ཏེ་འདི་བྱམས་པ་རེད། སངས་རྒྱས་རྣམ་པ་འདི་བྱམས་པ་རྣམ་པར་རྒྱལ་བ་རེད། འོ་དེ་དང་འོ་དེར་ཟེར། བྱས་ཙང་ལ་བྱས་ཙང་ང་རང་ཚོ་ད་ང་རང་ཚོ་དོན་སྙིང་བར་དེར་ཅིག་ང་ཚོ་སྙིང་རྗེ་སྙིང་རྗེ་སྐྱེ་མ་ཐུབ་པ་མ་གཏོགས་ད་ག་ནང་བཞིན་མི་དཔེ་ག་ཚོད་རེད། དོན་སྙིང་དཔེ་སྡུག་བསྔལ་ཚད་མེད་པའི་དེ་ལས་ངན་པ་སྡུག་བསྔལ་ཚད་མེད་པ་འོ་ད་དེ་ང་དེ་ག་ཚོད་རེད། དེ་འདྲའི་ནང་དུ་བར་ཕྱི། དོན་དག་དེ་ནང་བཞིན་པའི་མ་འགགས་པ་གང་དག་པ་ཞུ་དེ་རེད། མགོ་དང་མགོ་ཐག་ཐག་ལུས་མེད་དང་དུ་བ་ཆུ་ཆུ་འོ་དེ་འདྲའི་སྔ་མོ་ང་མཐོང་མྱོང་དང་སྦག་ས་ལ། འོ་དེ་འདྲའི་འོ་དེ་འདྲའི་ང་ཚོ་ལ་ཡང་དེ་འདྲའི་ཡོང་གི་ཡོད་རེད། ང་ཚོ་ད་ཡོང་གི་ཡོད་རེད་དེ། ཕར་ཚང་མ་གཅིག་མ་རེད། ང་ཚོ་ལ་དེ་ཡོང་གི་རེད་དེ། ཡིན་ནའི་ང་དེ་དེ་རིང་སྙིང་རྗེ་དེ་ང་དང་ང་ཕྱི་དྲོ་སྙིང་རྗེ་སྐྱེ་མ་ཐུབ་ཙང་ནི་ག་ཡང་འོ་ཚུགས་ཟེར་བ། བྱས་ཙང་འོ་དེ་འདྲ་ཡོང་གི་རེད། ཕར་ཚང་མ་གཅིག་མ་རེད། ང་ཚོ་ལ་དེ་ཡོང་གི་རེད། ཡིན་དེ་ཡིན་ནི་ཡ་དེ་སྙིང་རྗེ་སྐྱེ་མ་ཐུབ་པ་བྱས་པ་དེ་རེད། ཚེ་གཅིག་གི་ནི་སངས་རྒྱས་ཡིན་པ་དང་སངས་རྒྱས་མཛད་ཐུབ་ཀྱི་མ་རེད། དེ་འདྲའི་འགྲོ་བ་དམ་པ་ཡོད་རེད། འདི་ལ་དེ་ཡིན་གྱི་རེད། འཕགས་པ་དམ་པ་གཅིག་མིན་པ་གཅིག་པ་མ་རེད། ད་ལོ་རྒྱུས་མ་རེད་བ། བྱས་འོ་དེ་འདྲ་རེད། བྱས་ཙང་དེ་བྱས་ཙང་སངས་རྒྱས་ག་བ་ཡིན་མིན་སུ་སངས་རྒྱས་ཡིན་མིན་ང་ཚོ་ཆ་ཚུགས་མ་རེད། སངས་རྒྱས་ག་བ་ཡིན་མིན་སུ་སངས་རྒྱས་ཡིན་མིན་ང་ཚོ་ཆ་ཚུགས་ཡོད་མ་རེད། ང་ཚོ་སེམས་མ་དག་པ་སོང་ཙང་། སེམས་ཐ་མལ་རྒྱུད་ཐ་མལ་པ་རང་སེམས་ཀྱི། བྱས་ཙང་ནི་སྣང་གང་སྣང་ས་བྱས་པའི་སངས་རྒྱས་སྣང་མ་རེད། མ་དག་པ་སྣང་གི་སེམས་ཅན་དུད་འགྲོ་དང་མི་ཐ་མལ་པ། འོ་དེ་འདྲ་རེད། བྱས་ཙང་ནི་སངས་རྒྱས་སུ་སངས་རྒྱས་མ་ཧ་གོ་ཡིན་མོད། བྱས་ཙང་ཟབ་ས་ཆུ་ག་ཡིན་པ་རེད། དེ་རེད། དེ་དྲན་དགོས་རེད། འོ་དེ་སངས་རྒྱས་མ་ཧ་གོ་ཡང་མ་རེད། འོ་དེ་དྲན་དགོས་རེད། འདི་ད་སྤྲོས་བརྗོད་ཀྱི་ཚིག་དེ་ཡག་པོ་ཞེ་པོ་ཅིག་རེད། དེ་ང་དེ་ཞུ་གི་ཡིན། དེ་བཟོད་པ་སྒོམ་ཡག་མཆོག་ཏུ་གྱུར་པ། ཨོ། ད་ལྟའི་སྡུག་བསྔལ་འདི་ཙམ་ལའང་། ད་ལྟའི་སྡུག་བསྔལ་འདི་ཙམ་ལའང་། བདག་གིས་བཟོད་པར་མི་ནུས་ན། དེས་ན་དམྱལ་བའི་སྡུག་བསྔལ་འགྱུར། ཁྲོ་བ་ཅི་སྟེ་ཟློག་མི་བྱེད། འོ་ད་བཟོད་པ་ཉམས་ལེན་དཔེ་ཡག་པོ་རེད། བྱས་ཙང་ད་ལྟའི་སྡུག་བསྔལ་འདི་ཙམ་ལའང་། བདག་གིས་བཟོད་པར་མི་ནུས་ན། དེས་ན་དམྱལ་བའི་སྡུག་བསྔལ་འགྱུར། ཁྲོ་བ་ཅི་སྟེ་ཟློག་མི་བྱེད། ད་ལྟའི་སྡུག་བསྔལ། ད་ལྟའི་གི་དཀའ་ངལ་བྱུང་བ་ར། དེ་ལ་རང་གི་སེམས་ཀྱིས་བཟོད་པ་འདུག་ན། དེ་ལ་ཁོང་ཁྲོ་སྐྱེ། དེ་ལ་ཁོང་ཁྲོ་སྐྱེ། སེམས་ཀྱིས་བཟོད་ཐུབ་ན། དེའི་རྒྱུ་དེ་ད་ལྟ་དཀའ་ངལ་ག་ཚོད་འདུག་འོ་དེ་གི་རྒྱུ་དེ་ག་ས་མ་རེད། འོ། དེས་ན་དམྱལ་བའི་སྡུག་བསྔལ་འགྱུར་ཟེར། ད་དེ་ལ་ཁོང་ཁྲོ་ཅིག་ད་དེ་ལ་ད་ལྟའི་དཀའ་ངལ་ག་རེ་ཡོད་དེ་ལ་ཁོང་ཁྲོ་ཟ་བ་ཡིན་ན། ཁོ་གིས་དམྱལ་བ་ལ་རང་ཉིད་རང་མ་དམྱལ་བ་ལ་སྐྱེ་བ་ཅིག་རེད་པ། བྱས་ཙང་ཨ་ནི་དེས་ན་དམྱལ་བའི་སྡུག་བསྔལ་འགྱུར་ཟེར་ཏེ། དེ་ལྟར་ད་ལྟ་དེ་དཀའ་ངལ་ག་རེ་དེ་ལས་མ་འདས་པ་ཅིག་ག་ད་རང་གི་འདོད་ཆགས་འདོད་པ་ནང་བཞིན་མ་བྱུང་བ། ལོག་ཕྱོགས། ཨ་ནི་གཅེས་འཛིན་གྱི་རང་གཅེས་འཛིན་གྱི་བསམ་པ་ནང་བཞིན་མ་བྱུང་བ་དེ་ལོག་ཕྱོགས་དེ་ཡིན་དགོས་ར། དེ་ལ་ཁོང་ཁྲོ་ཟ། དེ་ཅིག་ར། དེ་ཁོང་ཁྲོ་ཟ་བ་ཡིན་ན་དེའི་རང་ངན་སོང་ལ་འགྱུར་དགོས་ར་བ། བྱས་ཙང་ད་ལྟ་དེ་ལ་སེམས་བསམ་དེ་ཁོང་ཁྲོ་ད་མ་ངན་སོང་ལ་ཁོང་ཁྲོ་མ་དམྱལ་བ་ལ་སྐྱེ་ཡག་རྒྱུ་ད་ལྟ་ཁོང་ཁྲོ་ཟ་ཡ་དེ་རེད་བ། ད་ལྟ་ཁོང་ཁྲོ་ཟ་ཡ་དེ་མ་ རང་ཉིད་མར་དམྱལ་བར་སྐྱེ་གི་རེད་བ། རང་ཉིད་མར་དམྱལ་བར་སྐྱེ་བ་བྱེད་ཀྱི་རེད་བ། དམྱལ་བའི་སྡུག་བསྔལ་དཀའ་མོ་སྡུག་བསྔལ་ཅིག་སྡུག་བསྔལ་མྱོང་བ་བྱེད་ཀྱི་རེད་བ། འོ་ཆེ་དེ་འོ་དེ་ལ་ཨ་ཅེ་དེ་འོ་དམྱལ་བའི་སྡུག་བསྔལ་རྒྱུ་འོ་ཁྲོ་བ་དེ་ཁོང་ཁྲོ་དེ་ཅི་ལྡོག་མེད་བྱས། དེ་ད་ལྟ་དེ་གང་ག་རེ་ཅིག་ཡོད་རེད་བ། གང་ཅི་ཅིག་གང་ལྟར་དེ། ད་དེ་ད་དེ་ནི་ཁོང་ཁྲོ་ཟེར་གི་རེད་བ། འོ་རེད། དེ་ཡིན་ན་ཨ་ནི་ཁོང་ཁྲོ་དེ་གི་ཟེར་བས་ན་དེའི་རྒྱུ་དེ་ད་དེའི་འབྲས་བུ་རང་དམྱལ་བར་སྐྱེ་བ་བྱེད་ཀྱི་རེད་བ། ཨ་ནི་ཤིན་ཏུ་ཡིན་རེད་བ། དཀའ་བ་གི་རེད། དམྱལ་བའི་སྡུག་བསྔལ་མྱོང་བ་བྱེད་ཀྱི་རེད་བ། མྱོང་བྱེད་ཀྱི་རེད་བ། བྱས་ཙང་ཨ་ནི་ཁོང་ཁྲོ་ཟེར་གི་ན་དམྱལ་བའི་སྡུག་བསྔལ་རྒྱུ། དམྱལ་བའི་སྡུག་བསྔལ་རྒྱུ་ཁོང་ཁྲོ་ཟེར། ཨོ། ཁ་ཚ། འོ་དེ་ཁྲོ་བ་དེ་ལྡོག་དགོས་རེད། དེ་ཁྲོ་བ་ཁོང་ཁྲོ་ལྡོག་དགོས་རེད། ད་དུང་ཁོང་ཁྲོ་ཟེར་ཁོང་ཁྲོ་ལྡོག་དགོས་རེད། དེ་ན་དེ་དཔེ་མེད་གལ་ཏེ་བྲིས་འདི་ད་ནམ་རྒྱུན་དྲན་དགོས་རེད། དེ་འདྲའི་སྡུག་བསྔལ་དེ་ཙམ་ལའང་། བདག་གིས་བཟོད་པར་མི་ཚ་མ་རེད། བདག་གིས་བཟོད་པར་མི་ནུས་ན། དེས་ན་དམྱལ་བའི་སྡུག་བསྔལ་རྒྱུ། ཁྲོ་བ་ཅི་ལྟར་ལྡོག་མེད་ཅེས་ཏེ། ད་ལྟ་ཁོང་ཁྲོ་ཟེར་དེ་དེ་རང་ཨ་ནི་མ་གོ་དམྱལ་བར་སྐྱེ་བ་ཅིག་ཨ་ནི་ཀ་ག་བ་སྡུག་བསྔལ་མྱོང་བ་ཅིག་ཅིག་ར་བྱས་ཙང་། དེ་དེ་ལ་དཀའ་ངལ་ཕྲན་བུ་དེ་མ་སོགས་ཁོང་ཁྲོ་དེ་དེ་བྱས་ཙང་དམྱལ་བར་སྐྱེ་བྱེད་རྒྱུ་ཁོང་ཁྲོ་དེ་ལྡོག་དགོས་རེད། དེ་ཁྱེད་ཚོ་དེ་མ་ལྡོག་པ་བྱས། དེ་མ་ལྡོག་པ་བྱས། ད་རང་དམྱལ་བར་སྐྱེ་བྱེད་ག་ཚོད་རེད། ད་དམྱལ་བ་སྡུག་བསྔལ་ཆེ་ཤོས་རེད་བ། ད་འདི་པའི་བསྐལ་པ་ད་རྒྱུན་རིང་པོ་ཞིག་མྱོང་དགོས་དོན་རེད། གང་ལྟར་དེ་རྒྱུ་དེ་ལྡོག་དགོས་རེད་བ་ད། རྒྱུ་དེ་འདི་ཁོང་ཁྲོ་ཟེར་བ། རང་གི་དེ་འདི་ཁོང་ཁྲོ་ཟེར་བ། ཁྱེད་དཔེ་མི་སྲིད་པ་རིག་པ་ཞུ་གི་རེད་ཟེར། ཧ་ལས་པའི་ཁྲོ་བ་ཅི་ལྟར་ལྡོག་མེད་ཅེས། འོ་དེ་བྱས་ད་བྱས་ད་ད་དེ་ངས་ཁ་སང་ཞུ་ཡ་དེ་འདི་རང་གི་དགྲ་བོ་ཟེར་ཟུག་ཟེར་རང་ལ་ཟེར་ཁོང་ཁྲོ་བྱེད་མཁན་རང་ལ་མི་དགའ་བྱེད་ག་བསྟན་ཟེར། དེ་ནི་ས་ད་བཀའ་དྲིན་རེད། ད་རྡོག་རྡོག་དེ་འགྱིག་པ་ཁ་ཚ་ཚ་བཀའ་དྲིན་དྲན་པ་རེད། ད་དེ་འདྲའི་འཇམ་དབྱངས་ཆེན་དེ་ཉམས་ལེན་བྱེད། དེ་འདྲའི་ཉམས་ལེན་བྱས་ཡོང་གི་རེད་པ། ད་ལྟ་ཚོ་ལ་བཟོད་པ་སྒོམ་པ་ཡིན་དེ་ཉམས་ལེན་བྱས་ཡོང་གི་ལ། དེ་བཟོད་པ་སྒོམ་པ་ཡིན་ན་དེ་ད་དེ་ཙང་ངས་དེ་ཤེས་པ། ཉེས་དམིགས་ཁོང་ཁྲོའི་ཉེས་དམིགས་དེ་གསུམ་དེ་ད་ཁོང་ཁྲོ་མ་དེ་བཟོད་པ་སྒོམ་ཙང་ད་ཁོང་ཁྲོ་དེ་མེད་ཅིག་རེད་པ། བྱས་ཙང་བཟོད་པའི་ཉམས་ལེན་ཐག་བཅད་ཙང་ཁོང་ཁྲོ་ཡོང་བ་ར། བྱས་ཙང་ད་དེ་འདྲའི་ཕན་ཡོན་དེའི་ཉེས་དམིགས་གསུམ་པོ་དེ་དཔེ་ཏོག་ཞུ་དག་ལམ་ཅན། དེ་བཞིན་དེའི་སྔ་མ་ངས་རང་བཟོད་པའི་ཕར་ཕྱིན་ཉམས་ལེན་མཐར་ཕྱིན་པ་འདི་སངས་རྒྱས་གོ་འཕང་ཐོབ་ཡོད་ར། བྱས་ཙང་དེ་ཅི་ནས་ཡོན་ཏན་ཚད་མེད་པ་ས་ཆུ་སྐུ་གསུང་ཐུགས་ཀྱི་ཡོན་ཏན་ཚད་མེད་པ་ནག་པོ་འོ་ད་དེ་བཀའ་དྲིན་རེད་པ། བླ་མ་མཁྱེན་ནི། ད་ནང་བཞིན་གྱི་ཨ་ནི་སེམས་ཅན་རྣམས་འཁོར་བའི་སྡུག་བསྔལ་རྒྱ་མཚོ་ཆེན་པོ་ལས་ཐར་བ་དང་། དེ་ལས་ནི་ཁ་ཚོར་དེ་དག་ནི་བཟོད་པའི་སངས་རྒྱས་གོ་འཕང་རེད། ཁོ་རང་གི་དྲིན་ཆེ་བའི་སྐོར་ཡང་འོ་དེ་ཡོང་དུ་བླ་མ་མཁྱེན་གསོལ་འདེབས་དེ་ཙམ་ཞུ་དེ་རང་གི་དགྲ་བོ་ཟེར་བ་དང་འོ་དེ་དེ་ལ་སོགས་འོ་དེ་བཀའ་དྲིན་བྱུང་བ་རེད། དེ་ཚང་མ་དེ་བཀའ་དྲིན་བྱུང་བ་རེད། ཞུ་རྒྱུ་བཀའ་དྲིན་ཆེན་པོ་དང་། མ་མཁྱེན། ཡ། དེ་ནི་ད་ག་ཚོད་རེད་ཨང་། ད་ཅི་བྱེད། དེ་ནི་ད་གང་ཡིན་གོ་དེ། ད་ད་དུང་ད་བཀའ་དྲིན་ད། དེ་ད་ད་ངས་དེ་ཕལ་ཆེར་བདུད་རྩིའི་ཞག་མི་འགྲོ་དེ་རེད། ད་ག་ཚོད་རེད། རེད། ད་ལྷས་མ་བྱས་པའི་བཀའ་དྲིན། ད་ཚེ་འདིའི་མ་ག་ཚོད་རེད། ད་ནང་བཞིན་དེ་ཚེ་འདིའི་མ་དེ་དེ་གཅིག་མ་ཡིན་པ་དེ་ནི། སྐྱེ་བ་ཐོག་མ་མེད་པ་ནས་འོ་ད་མ་གྲངས་ལས་འདས་པ་བྱས་པ་རེད། ལུས་འདྲ་མི་འདྲ་ལོངས་སྤྱོད་དེ་མ་གྲངས་ལས་འདས་པ་བྱས་པ་རེད། ཚེ་རྗེས་མ་དེ་སྐྱེ་བའི་རྒྱུ་འདི་སྐྱེ་བ་ཐོག་མ་མེད་པ་ནས་གྲངས་ལས་འདས་པ་བྱས། དེ་དག་ནི་ད་ནང་བཞིན་གྱི་ནི་ཚེ་འདིའི་མ་དེ་ག་ཚོད་རེད། རེད། ད་བི་བི་སྐྱེ་བ་ལེན་པ་ན་དེ་ག་རང་གཡག་གི་སྐྱེ་བ་ལེན་པ། ད་ནི་རང་རེད། ཚེ་འདི་མ་དེ་གཡག་གི་སྐྱེ་བ་ན་རང་མིའི་སྐྱེ་བ་ལེན་པ། ད་ག་དེ་ག་ལ་ཡང་ཁོ་ཨ་མ་དགོས་རེད་བ། ལུས་དེ་གཞན་དག་ལ་བརྟེན་སྐྱེ་དགོས་རེད་བ། སོ་རེད། བྱས་ཙང་ཨ་མ་དགོས་རེད་བ། འོ་དེ་དང་དེ་རེད་སོང་ཙང་ནི། འོ་ད་སེམས་ཅན་གྲངས་ལས་འདས་པ་ཚུད་པ་བསམ་བཏང་ན་མདོར་བསྡུ་ན་སེམས་ཅན་གྲངས་ལས་འདས་པ་གཅིག་གཅིག་དམྱལ་བ་གཅིག་ཀྱང་མ་རེད། ཡི་དྭགས་གཅིག་ཀྱང་དུད་འགྲོ་གཅིག་ཀྱང་མི་གཅིག་ཀྱང་ལྷ་གཅིག་ལྷ་མ་གཅིག་ཀྱང་མ་རེད། ཐམས་ཅད་ཀྱི་ད་མོ་རང་གི་མ། འོ་དེ་ཚོ་གྲངས་ལས་འདས་པ་དེ་ཡང་ཐེངས་མ་གཅིག་མ་ཡིན་པར་གྲངས་ལས་འདས་པ་སྐྱེ་བ་ཐོག་མ་ནས་མ་གྲངས་ལས་འདས་པ་བྱས་པ་རེད། འོ་དེ་ཙང་། བྱས་ཙང་སྐྱབས་རྗེ་ཀུན་བདེ་གླིང་པ་རིན་པོ་ཆེ་བཀའ་གནང་རེད་དེ། ག་ཚོད་རེད། མ་ད་མ་བྱས་པའི་གནས་སྐབས་སུ་ནི་ལུས་སྦྱིན་པའི་བཀའ་དྲིན། ད་དེ་རེད་བ། དེ་ནི་ག་ཚོད་རེད། དཔེར་ན་ད་ཚེ་འདི་ཨ་མ་དེ་རང་གི་ལུས་དེ་སྦྱིན། རང་གི་ལུས་ད་མིའི་ལུས་དེ་སྦྱིན་མེད་ན་ནི། ད་དེ་ལ་བརྟེན་ནས་ལྷག་པར་དུ་ད་རེས་ནི་ག་ཚོད་རེད། རེད། སྤྱིར་བཏང་བྱས་ན་ད་རེད། ད་དེ་འདྲའི་རྟེན་བཟང་ཐོབ་བསྡད་ཙང་ད་བདེ་བ་མང་ཡོད་རེད་བ། སྡུག་བསྔལ་ཉུང་ང་། སྡུག་བསྔལ་ཉུང་ང་དང་བདེ་བ་མང་ཡོད་རེད་བ། སྤྱིར་བཏང་བྱས་ན་འོ་ཚོ་ཚེ་གནས་སྐབས་པའི་བདེ་བ་ཨ་ནི་ད་འདི་རེད། འོ་ཚོ་ཚེ་ད་ནི་ག་ཚོད་རེད། འོ་དེ་ལ་ཚེ་འདི་ཨ་མའི་མིའི་ལུས་སྦྱིན་པའི་འོ་དེ་ད་དེ་ག་ཚོད་རེད། ག་ཚོད་རེད། རེད། ཨ་ནི་ལྷག་པར་དུ་ཨ་ནི་ག་ཚོད་རེད། ཨ་ནི་ག་ཚོད་རེད། རེད། རེད། ད་རེད། དགེ་བའི་བཤེས་གཉེན་དང་མཇལ། ཨ་ནི་སངས་རྒྱས་རེད། སངས་རྒྱས་བསྟན་པ་དང་མཇལ། འོ་དེ་ཚོ་ད་དཔེ་ཞུ་རྒྱུ་རེད་བ། ཐམས་ཅད་དད་པ་རེད། བྱས་ཙང་། ཁ་ཚོད་ཆོས་སྦྱངས་ཡོད་པ། ཆོས་ཉམས་ལེན་བྱས་ཡོད་པ། དེ་ནས་སྡིག་པ་དགེ་སྒྲུབ་བྱས་ཡོད་པ། དེ་ནས་ལ་ད་རེད། ད་ཞུ་རྒྱུ་རེད་བསམ་རྒྱུ་དད་པ། ངན་སོང་ལ་མི་སྐྱེ་བ་ནི་དེ་རིང་རྟེན་བཟང་ཐོབ་ཡོད་པ། ཚེ་རིང་སོང་བ་དེ་ནི་ར་སྐྱབས་འགྲོ་སོ་ཨ་ན་ཅེ་ཨ་ནི་ཚེ་རིང་སོང་བ་དེ་ནི་ག་ཚོད་རེད། རེད། ལྷག་པར་བསླབ་པ་གསུམ་ཉམས་ལེན་བྱས་འདི་འཁོར་བའི་སྡུག་བསྔལ་རྒྱ་མཚོ་ཆེན་པོར་གྲོལ་ནས་ནི་ཐར་པའི་གོ་འཕང་ཐོབ་ཡོད་པ། ད་ག་ནང་བཞིན་གྱི་ནི་བྱང་ཆུབ་སེམས་ཉམས་ལེན་བྱས་ནས། སྙིང་རྗེ་ཆེན་པོ་དང་སྙིང་རྗེ་ཆེན་པོ་དྲངས་པའི་བྱང་ཆུབ་སེམས་ཉམས་ལེན་བྱས་ནས་གང་ལྟར། རང་ཡལ་བར་དོར་ཞིང་གཅེས་པར་བཟུང་བ་ཚོ་ཚུལ་ནི་རྫོགས་པའི་སངས་རྒྱས་གོ་འཕང་ཐོབ་ཡོད་པ་ནི་བསམ་གྱིས་མི་ཁྱབ་པ་ཧ་ལས་པ་རེད་པ། བྱས་ཙང་འདི་དེ་འདྲའི་རེད། ཨོ་རེད། ད་ཐམས་ཅད་ང་ཚོ་ད་ལྷག་པར་བསླབ་པ་གསུམ་ད་ལྷག་པར་ཏིང་ངེ་འཛིན་བསླབ་པའི་ལྷག་པར་ཤེས་རབ་ཀྱི་བསླབ་པའི་གཞི་མ་གྲུབ་པ་དེ་ནི་ད་འཁོར་བ་ལས་གྲོལ་བར་བྱེད་པ་ལ་ལྷག་པར་ཤེས་རབ་ཀྱི་བསླབ་པ་བསྟེན་དགོས་རེད་པ། རེད་ད། རེད། ལྷག་པར་ཏིང་འཛིན་ལྷག་པར་ཤེས་རབ་ཀྱི་བསླབ་པ། ད་གཞན་དོན་གསུམ་དུ་འབྲེལ་བའི་ཐོག་ནས་ནི་ག་ཚོད་རེད། བདག་རེད། བདག་མེད་པའི་ལྟ་བ། ཀུན་གྱི་ལྟེ་བ་ཐུགས་སྲས། ཨོ། ཨ་ཙི་རེད་བ་བྱས་ཙང་ནི། ད་དེ་མིན་ན་ཁོ་ལ་འགྲོ་འདུག་མ་རེད་བ། དེ་བྱས་ལ་ནི། ལྷ་བ་ཏིང་འཛིན་ལབ་པ་དེ་ག་རེད་བ་ཞི་གནས། ཨོ་དེ་སྒྲུབ་པ་བྱེད་པ་ལ་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་ག་རེད་བ། ནི་བྱས་ཙང་ཨོ་དེ་ཚོ་དེ་ཙང་ད་ང་ཚོ་བྱས་ཙང་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་ཨོ་དེ་ཚོ་ད། ད་ནི་འཁོར་བ་འགྲོ་བའི་ཐར་པའི་གོ་འཕང་དང་སངས་རྒྱས་གོ་འཕང་ཐོབ་ཡག་དང་འབད་པ་ཁྱོན་ནས་སེམས་ཅན་ཐམས་ཅད་ལ་ཨ་ནི་སེམས་ཅན་གཅིག་ཀྱང་མ་ལུས་པ་ཐམས་ཅད་ཨ་ནི་འཁོར་བའི་སྡུག་བསྔལ་ཡོད་དོ་ཆེན་པོ་ལ་རྫོགས་པའི་སངས་རྒྱས་གོ་འཕང་ལ་འགོད་ཡག་འོ་དེ་དེ་ད་བྱང་ཆུབ་སེམས་ཀྱིས་ཟིན་པ་ནི་ཕན་གྱི་རེད་བ། དེ་ཚུལ་ཁྲིམས་སྲུང་ཡག་ཀུན་སློང་དེ་ཡིན་ན་དེ་ཕན་གྱི་རེད་བ། བླ་མ་མཁྱེན། ཉིན་རེ་ཉིན་རེ་ཉིན་རེ་ཚུལ་ཁྲིམས་སྲུང་བ། ཆུ་ཚོད་རེ་རེ་ལ་ཚུལ་ཁྲིམས་སྲུང་བ། སྐར་མ་རེ་རེ་ལ་ཚུལ་ཁྲིམས་སྲུང་བ། དེ་སེམས་ཅན་དོན་ལ་ཕན་པའི་ཆེད་དུ་ཟེར་ཀུན་སློང་བསམ་དོན་འདི་ཕན་དེ་ཡིན་དེ་སེམས་ཅན་ཐམས་ཅད་ཕན་གྱི་འདུག་བ། བླ་མ་བདེ་བ་ཆེན། དེ་ད་དེ་ལས་སྐྱེ་བའི་འདུག་བ། དེ་ལས་སྐྱེ་བའི་འདུག་བ། དེ་ད་འོ་དེ་འདྲ་རེད། ད་དེ་ངས་མདོར་བསྡུས་བྱས་བསྡུས་བྱས་ད་རྒྱས་བཤད་དེ་ཚོ་ངས་ཁྱེད་རང་ཚོ་ངོ་ཤེས་བསམ་བློ་གཏང་རྒྱུ་རེད་བ། རྗེས་གཏང་རྒྱུ་རེད་བ། ངས་ཁྱེད་རང་ཚོ་ཁར་སང་ནས་ལུས་སྦྱིན་པའི་བཀའ་དྲིན་གཉིས་ལྡན་ག་ཚོད་རེད། རེད། དཔེར་ན་དེ་བྱས་ནས་ཡོང་དུས། དཔེར་ན་ཕྱག་ཅིག་བཙལ་བ་ཡིན་ན། སངས་རྒྱས་སྐུ། ཡང་ན་སངས་རྒྱས་ལ་དམིགས་ཏེ་དམིགས་ནས། སངས་རྒྱས་ལ་དམིགས་པའམ་ཡང་ན་སྐུ་འདྲ་ཅིག་ལ་དམིགས་ནས། ཐང་གའམ་ག་ནས་ད་སྐུ་པར་ཅིག་ལ་དམིགས་ནས་ཕྱག་ཅིག་བཙལ་བ་ཡིན་ན། དེ་གཉིས་ག་ཚོད་རེད། ས་ཡི་རྡུལ་འདི་ནི། མ་འོག་དེ་ནི་ས་ཡི་རྡུལ་དེ་ནས་བརྩིས་པའི་མ་གི་འོག་པ་ད་གསེར་གྱི་ས་ཆ་བུ་ད་ཟེར་ཡོད་ད་ཅི་ད་ཅི་ད་ཚུལ་རེད་བ། འོ་དེ་བུ་ད་རྡུལ་ག་ཚོད་རང་གི་ལུས་ཀྱིས་ཁྱབ་བསྡད་ན། དཔེར་ན་གཞན་ཞིག་ནས་རང་གི་མཛུབ་གུ་དང་རྐང་པའི་རྐང་པ་འདུག་སེ་ལབ་བྱས་པ་ན་ཕྱག་འཚལ་རྐང་པ་ལབ་བྱས་ན་འདུག་སེ་མི་བྱེད་འདུག་བྱས་པ་ན་ཤུགས་ཀྱིས་ད་དེ་འདུག་པས་འདི་ནི་ད་མ་གི་འོག་བར་དུ་ཤུགས་ཀྱིས་བཀབ་ད། ང་ནི་ད་ག་རང་གིས་པས་ཧ་ལས་པ་དེ་བྱས་ཙང་རྡུལ་གྱི་གྲངས་དང་མཉམ་པའི། འཁོར་ལོས་སྒྱུར་བའི་རྒྱལ་པོ་སྟོང་འགྱུར་གྱི་སྐྱེ་བ་ལེན་གྱི་དགེ་བ་བསགས་ཀྱི་འདུག་བ། དེ་ཡང་འཁོར་ལོས་སྒྱུར་བའི་རྒྱལ་པོ་སྟོང་འགྱུར། འཁོར་ལོས་སྒྱུར་བའི་རྒྱལ་པོ་ཁོ་ན་སྐྱེ་བ་ལེན་དེ་བཞིན་དུ་ཆགས་ཆགས་མ་རེད། དེ་དཔེ་བཞག་པ་རེད། ལང་ཀར་གཤེགས་པའི་མདོ་ལས་ཨ་ནི་སངས་རྒྱས་ཀྱི་དཔེ་བཞག་པ་རེད། དེ་འཁོར་ལོས་སྒྱུར་བའི་རྒྱལ་པོ་གཅིག་གི་སྐྱེ་བ་ལེན་ལ་བསོད་ནམས་ཚད་མེད་པ་བསགས་པ་རེད། བསོད་ནམས་དཔག་ཏུ་བསོད་ནམས་ཚད་མེད་པ་བསགས་པ་རེད། བྱས་ནས་དེ་རེད་སོང་ཙང་ནི་འཁོར་ལོས་སྒྱུར་བའི་རྒྱལ་པོ་དཔེ་བཞག་དེ་རེད། དེ་ལྟར་འཁོར་ལོས་སྒྱུར་བའི་རྒྱལ་པོ་སྟོང་འགྱུར་རྡུལ་ག་ཚོད་ཡོད་ནའི་ལུས་ཀྱི་ཁྱབ་བསྡད་པ་རྡུལ་ག་ཚོད་ཡོད་ནའི་འཁོར་ལོས་སྒྱུར་བའི་རྒྱལ་པོ་སྟོང་འགྱུར་གྱི་དེ་མཉམ་པའི་དེ་དེའི་རྩིས་ཀྱི་འཁོར་ལོས་སྒྱུར་བའི་རྒྱལ་པོ་སྟོང་འགྱུར་གྱི་སྐྱེ་བ་ལེན་དགོས། དེ་རེད། འོ་དེ་དགེ་རྩ་དེ་ད་དགེ་རྩ་ག་ཚོད་བསགས་ཡོད་མེད་ད་འོ་དེ་རེད་བ། འོ་དེ་ཧ་གོ་ཡ་ཆེད་དུ་འཁོར་ལོས་སྒྱུར་བའི་རྒྱལ་པོ་དཔེ་གསུངས་པ་རེད། ད་ཡིན་རྒྱུ་ད་ཡོང་བ་ལ་ཨ་ནི་དགེ་རྩ་བསྔོ་ཐབས་རྣམ་གཉིས་ང་ཚོ་རྣམས་ཀྱིས་བྱང་ཆུབ་སེམས་མཆོག་རིན་པོ་ཆེ་བྱས། འོ་ད་དེ་ཡང་རང་རང་གཅིག་པུའི་རྒྱུད་ལ་བྱང་ཆུབ་སེམས་ཅི་ཡང་མ་རེད། སེམས་ཅན་དམྱལ་བ་གྲངས་གཅིག་ཡི་དྭགས་གྲངས་ལས་འདས་པ། དུད་འགྲོ་གྲངས་ལས་འདས་པ། མི་གྲངས་ལས་འདས་པ། ལྷ་གྲངས་ལྷ་མ་ཡིན་ཐམས་ཅད་རྒྱུད་ལ་བྱང་ཆུབ་སེམས་རིན་པོ་ཆེ། དེ་ལ་ཅི་བྱེད། འོ་ད་མ་སྐྱེས་པ་སྐྱེས་པ་སྐྱེས་པ་ནི་མི་ཉམས་གོང་ན། བླ་མ་མཁྱེན། དེ་ནི་ཡག་ལ། བླ་མ་ལ་ད་ལྟའི་གོང་ནས་ཅི་ཀྱང་མ་ལབ་པ་ད་ཅི་ཡང་མ་ཐོབ་ཡག་མ་གྲོག་མ་ཅི་ཡང་མ་ཐོབ་ཡག་མ་རེད། སེམས་ཅན་འབུ་སྲིན་ཕྲ་མོ་ཅི་ཡང་མ་བྱ་ཡུལ་བྱ་ཡག་མ་རེད། ཧ་ལས་པ་རེད་བ་དེ་སྨོན་ལམ་དེ། འོ་དེ་འདྲ་རེད་བྱས་ཙང་། དེ་ལ་ནི་དེའི་ཨ་ནི་དགེ་རྩ་དེའི་དགེ་རྩ་སྟོབས་ནག་དེ་ཨ་ནི་ག་རེ་ཟེར་རེད། དཔེར་ན་ཕྱག་བྱས་ཚར་བ་ན་རྡུལ་ཕྲན་ག་ཚོད་འདུག་དེ་གི་ད་འཁོར་ལོས་སྒྱུར་རྒྱལ་པོ་སྟོང་འགྱུར་དུ་སྐྱེ་བ་ནི་རེད་ཟེར་བ། འོ་དེ་ཙམ་རྡུལ་གྱི་གྲངས་མཉམ་པ། འོ་ད་འཁོར་ལོས་སྒྱུར་རྒྱལ་པོ་སྟོང་འགྱུར་དུ་སྐྱེ་བ་དེ་ལས་དགེ་རྩ་ཐམས་ཅད་ནི་ཡར་རང་སངས་རྒྱས་གོ་འཕང་ཐོབ་ནས་ནི་འཁོར་བ་ལས་གྲོལ་བ་ཙམ་མོ། སངས་རྒྱས་གོ་འཕང་ནི་སེམས་ཅན་ཐམས་ཅད་འཁོར་བའི་སྡུག་བསྔལ་རྒྱ་མཚོ་ཆེན་པོ་ནས་རྫོགས་པའི་སངས་རྒྱས་གོ་འཕང་ལ་བཀོད་ཡ། འོ་དེ་རེད། འོ་དེ་ཕན་གྱི་འདུག་བླ་མ་རྒྱལ་བ་མཁྱེན། ཁྱེད་ནི་ཡག་ལ་ཚུལ་ཡག་ལ། ཁྱེད་ནི་བསམ་སྦྱོར་དེ་བ་ད་དགེ་བ་དེ་པས་དངོས་གནས་དྲང་གནས་དེ་མི་ཚེ་དེ་པས་དེ་ལས་སྐྱིད་པ་ཅིག་མི་འདུག་ཨ། ད་ང་རང་ཚོ་ཆོས་མ་སྤྲོད་ན་ནི་ཆོས་མ་སྤྲོད་ན་ག་ཚོད་ད་སོ་སོའི་ཨ་ནི་ཚེ་འདི་བདེ་སྐྱིད་མང་པོ་ག་དེ་ད་སྡུག་བསྔལ་ནི་ཞེ་པོ་ཅིག་རེད་བ། ཚེ་འདི་བདེ་སྐྱིད་འདོད་ཡ་མ་འགྲུབ་པ་བྱས་ད་སྡུག་བསྔལ་དེ་སེམས་དེ་དེའི་ཐོག་ལ་ཕར་འཁོར་འཁོར་བྱས་ནི་ག་ཚོད་རེད། སྡུག་བསྔལ་ཆེ་དྲགས་ཡིན། ཨ་ནི་ད་ག་རེད། རྒྱུ་ག་རེ་རེད། ད་དེ་ངན་སོང་སྐྱེ་ཡ་རྒྱུ་ལས་མི་དགེ་བ་ཞིག་ད་ནི་དེ་ཡང་མྱོང་ཡ་དེ་སྡུག་བསྔལ་ཞིག་ད་མྱོང་འོ་དེ་འདྲ་ཆགས་འགྲོ་ད་དེ། དེ་ནི་ད་དེ་ནི་སྦྱོང་ཤེས་ཀྱི་རེད་ནི་ག་མི་ཚེ་ད་དུ་ཟེར་རེད། ད་སྐྱོ་པོ་ཞེ་པོ་ཅིག་གི་ཐོག་ཆགས་འགྲོ་རེད། བྱས་ཙང་རེད་མི་ད་སེམས་ཅན་གཞན་ལ་དེ་ང་ཚོ་དེ་རྗེས་སེམས་ཅན་གཞན་ལ་བསམ་བཏང་སྙིང་རྗེ་སྐྱེ་རེད་དོ། སྙིང་རྗེ་དཔག་ཏུ་མེད་པ་སྙིང་རྗེ་དཔག་ཏུ་མེད་པ་སྐྱེ་ཡ་ཞིག་རེད་བ། སེམས་ཅན་གཞན་དུ་ད་དེ་འདྲའི་གོ་སྐབས་མེད་པ་དེ་བསམ་བཏང་ཡིན་ན་རང་ལ་གོ་བ་གཞན་ལ་གོ་བ་མེད་པ་དེ་མཁྱེན། རང་ལ་དེ་འདྲ་གོ་བ་ཡོད་པ་དེ་ནི་ཆ་གཅིག་པ་ལ་ཆ་བཞག་ན་འོ་དེ་རེད་འདུག་བ། ནི་ལུས་སྦྱིན་པའི་བཀའ་དྲིན་ཟེར་བ་དེ་ནང་དེ་འདུག་བསྡུ་ན་ད་དེ་ལ་སོགས་པ་དེ་ངས་དེ་གཅིག་དེ་དཔེ་བཞག་རེད། དེ་ལ་སོགས་པ་དེ་དཔེར་ན་ལག་ཏུ་ལག་གཉིས་འདུ་ཐལ་མོ་སྦྱར་བ་ཡིན་ནའི་འོ་དེ་ནང་ལ་ད་ཕན་སྐྱེ་བ་རེད། ཕན་དཔེ་གལ་ཆེ་བ་ཅིག་སྐྱེ་བ་རེད། དཔེར་ན་ག་ཚོད་རེད། གཟུགས་བཟང་འཁོར་གཡོག་ཚུལ་ཁྲིམས་དད། སྤོབས་པ་ཐོས་དང་ལྷ་མི་རྗེ། བ་ལང་མདོག་ཏུ་མངོན་འཚང་རྒྱ། འོ་དེ། འོ་དེ་དཔེ་གནད་འགག་ཆེན་པོ་ཞིག་གི་རེད། འོ་དེ་ཕན་སྐྱེ་བོ་དེ་བ་རེད། ད་ག་ནང་བཞིན་ཕན་ཡོན་10་ནས་11་ཡོད་རེད། དེ་ཆགས་འདུག་བླ་མ་ལ་དུ་ཕྱག་འཚལ་ཏེ་སངས་རྒྱས་སྐུ་གསུང་ཐུགས་ལ་མི་འདུག་བྱས་པ་ཡིན་ན་བྱས་པ་ཙམ་གྱིས་རྟག་པར་དེ་ང་ཚོ་བོད་ཀྱི་མཆོད་རྟེན་དང་འདུ་བྱེད་དུ་མཇལ་གྱི་ཡོད་ནས་ལག་པ་གང་འདུག་འདུག་འདུག་བྱེད་མི་འདུག་ག་ཡང་བ་ད་ཁྱོད་ནི་ད་དེ་ཕ་མ་ལ་དྲིན་ལན་འཇལ་ཡག་ད་ཕ་མས་དེའི་ཆེད་དུ་སྡུག་བསྔལ་དཔག་ཏུ་མེད་པ་མྱངས་སྐྱེས་ཚར་ནས་ལོ་མང་པོ་སྡུག་བསྔལ་དཔག་ཏུ་ཕ་མའི་སེམས་ཁྲལ་ཞུ། མི་དགེ་བ་ལས་མི་དགེ་བ་ཞུ་རང་གི་ཆེད་དུ་ཨ་མ་ག་ཐོ་ད་དེ་ལ་དྲིན་ལན་འདུག་ཟེར་ན་དྲིན་ལན་འཇལ་གི་རེད་བ། དགེ་བ་བསགས་ཀྱི་རེད་བ། སངས་རྒྱས་གོ་འཕང་ཐོབ་པའི་རྒྱུ་བསགས་ཀྱི་རེད་བ། དེ་དྲིན་ལན་འཇལ་གྱི་རེད་བ། དེ་མ་སོང་བ་དེ་འདྲ་བྱེད་རྒྱུ་ཡོད་རེད་བ། དེ་ཡོད་བཞིན་དུ་དེ་མ་བྱས་ན་དེ་ཐབས་སྐྱོ་བ་རེད། དཔེ་ཞེ་དྲག་ཐབས་སྐྱོ་བ་རེད། བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་སྐྱེས། བྱང་ཆུབ་སེམས་རིན་པོ་ཆེ་རྒྱུད་ལ་སྐྱེས་ཡིན་ད། ལུས་ངག་ཡིད་གསུམ་གྱི་བྱ་བ་ག་རེ་བྱས་ན་སྐད་ཅིག་རེ་རེ་བས་སངས་རྒྱས་གོ་འཕང་དུ་རྒྱུ་བསགས་པ་རེད། ཨ་ནི་སེམས་ཅན་ཐམས་ཅད་འཁོར་བའི་སྡུག་བསྔལ་རྒྱ་མཚོ་ཆེན་པོར་སྒྲོལ་ནས་རྩ་བའི་སངས་རྒྱས་གོ་འཕང་དུ་ཕན་གྱི་རེད། རང་གི་ལུས་ངག་ཡིད་གསུམ་གྱི་བྱ་བ་ག་རེ་བྱས་ན་རེད། ད་ག་ནང་བཞིན་གྱི་ནི་སྟོང་ཉིད་རྟོགས་བསྡད་པ་དང་དེ་འདྲ་ཡིན་ན། ངེས་འབྱུང་ཅན་དུ་སྤེལ་བ་ཟེར། ད་དེ་ནི་མིན་ན་ཡང་། དེ་འདྲ་མིན་ན་ཡང་། དེ་ལྷག་པ་དེ། དེ་ང་ཚོས་བྱེད་ཐུབ་ཡ་རེད་བ། དེ་བྱེད་དགོས་རེད་བ། དེ་ག་རེ་ཡིན་ནའི། ཨོ། ད་ཉི་མ་རེར་ཕྱག་ག་ཚོད་བཙལ་ཚུལ་བཙལ། ག་ཚོད་ད་བྱེད་དགོས་རེད་ཟེར་ངས་དཔེ་བཞག་ད། དེ་གཅིག་མ་རེད། དེ་གཅིག་དཔེ་བཞག་རང་བཙལ་ཚུལ་དེ་ཙམ་ལུས་སྒོ་ནས་དགེ་སྦྱོར་བྱས། ཧ་ལས་པ་རེད་བ། ང་ཚོ་ད་ཐེག་པ་སྤྱིར་ནང་པ་སངས་རྒྱས་པའི་བསྟན་པ་ཙམ་མ་ཡིན་པ། ཐེག་པ་ཆེན་པོའི་བསྟན་པ་ལ་འཇུག་སྟེ། དེ་ནི་སྔགས་ཀྱི་སྟོན་པ། མདོ་དང་སྔགས་གཉིས་སྔགས་རེད། དེ་ནི་སྔགས། ཆོས་ནི་བསམ་སྦྱོར་ཐོབ་པ། བསམ་སྦྱོར་ཐོབ་པ། ལུས་སྒོ་ནས་པའི་དགེ་བ་སྤྲོས་བྱས། སྤྱོད་ནི་ཧ་ལས་པར་སོ་སོ་མ་སོ་སོས་མ་བྱས་པ་ན་སོ་སོའི་སྒོ་ནས་མ་བྱས་ན་སོ་སོའི་ལུས་བྱ་བ། ད་གང་ཤེས་པ་ཡིན་ནི་སོ་སོའི་བློ་སྦྱོང་འགྲོ། བླ་མས་མར་གསུངས་སོ་སོས་ཐོས་པ་བྱས་ནས་སོ་སོས་ཉམས་ལེན་བྱས་ན་མ་ཤེས་པ་གཅིག་པ་རེད། སོ་སོར་ཕན་ཏེ། སོ་སོས་ཉམས་ལེན་གང་མ་བྱས་ན་མ་ཤེས་པ་གཅིག་པ་རེད། བྱས་ཙང་དཔེ་སྐྱོ་བ་རེད། ད་དེ་རེད། ད་ལུས་སྦྱིན་པའི་བཀའ་དྲིན། ཞུ་ག་རེ་ཟེར་ཐུགས་རྗེ་ཆེ། ནས་ག་ས་ནི་ད་དེ་རེད་བྱས། ལུས་སྦྱིན་པའི་བཀའ་དྲིན། སྲོག་བསྐྱབས་པའི་བཀའ་དྲིན། དེ་གཉིས་པ་དེ་ལ་སྲོག་བསྐྱབས་པའི་བཀའ་དྲིན། ཨ་ནི་ད་ཉིན་རེ་ཉིན་རེ་ལ་སྲོག་བརྒྱ་ཕྲག་མང་པོ་ལ་བསྐྱབས་བྱས། ཕ་མས། མི་སྲོག་བརྒྱ་ཕྲག་མང་པོ་ལ་བསྐྱབས་བྱས་ཡོང་སྟེ། དཔེར་ན་ད་ཟླ་བ་9་ཨ་མའི་ཁོག་པ་ནས་ཚུར་ད་ཨ་མས་གཟབ་གཟབ་བྱེད་དགོས་རེད་བ། སྤུ་གུ་དེ་མ་གནོད་ཡ་ཆེད་དུ་བས་གནོད་པ་ཐམས་ཅད་སྤང་། ཨ་ནི་གོ་ཐུག་བྱེད་པས། ཨོ་དེ་ད་འོ་ཐུག་བྱས་འདོད་ན། འོ་ད་དེ་མ་སྐྱིད་སྡུག་ག་ལ། ཨ་རེད། རེད། འདི་ནི་ག་ཚོད་ཡིན་ད། རེད། ཨ་ནི་ཁ་མ་ན་ཡོད་དོ་ག་ལ་སྲོག་བསྐྱབས་པའི་བཀའ་དྲིན་དང་ནི་ཕར་སྐད་ཆ་ནས་དེ་ཕར་སྤུ་གུ་ཅིག་ག་ལ་དེ་སྦལ་པ་ཚོ་ཤ་རྡོག་རྡོག་ཅིག་མ་གཏོགས་ཟ་ད་ཅི་མ་གཏོགས་ཡང་བར་ད་ཅི་ནས་ད་དེ་ག་ཚོད་རེད་ད། མ་གཡང་ལ་ཟག་འགྲོ་ཡ་ད་ལྟ་རྟོག་མ་བྱས་ན་རྟག་པར་ལྟ་རྟོག་མ་བྱས་ན་མ་གཡང་ལ་ཟག་འགྲོ་ཡ་ད། ཨ་ནི་དེ་སེམས་ཅན་གྱི་ཟ་འགྲོ་ཡ་ད། ད་ག་ནང་བཞིན་ཁ་ནང་འདྲ་མི་འདྲ་བཅུག་བྱས་ཤི་ནི་རེད། དེ་ག་ནས་བར་ཆད་ཀྱི་གང་འདུག་ད། དེ་དཔེར་ན་སྐར་མ་5་གི་ནང་ལ་མིག་བཏང་ཡ་མེད་ན་ཨ་ནི་བོ་ད་ཉེན་ཁའི་ནང་སླེབས་ཚར་རེད། འོ་དེ་རེད། དེ་ངའི་སྤུ་གུ་དེ་ཚོ་ལ་ངའི་ཨ་མ་དེ་འདྲའི་སྤུ་གུ་དེ་ཚོ་ལྟ་དུས་ལ་འོ་དེ་འདྲའི་འདུག་དེ་འདྲའི་དྲན་གྱི་འདུག་སྐར་མ་5་ནང་ལ་སྐར་མ་5་གི་ནང་ལ་ཁོ་ཉེན་ཁའི་ནང་ཚུད་དེ་བཞག་བཏང་མིག་བཏང་གི་མེད་ན་སྤུ་གུ་ཆུང་ཆུང་སྒང་ལ་འོ་དེ་གང་རེད། དེ་འདྲ་རེད་འདུག་འོ་དེ་དང་སྲོག་ཉིན་རེ་ཉིན་རེ་སྲོག་བརྒྱ་ཕྲག་མང་པོ་བསྐྱབས་པའི་བཀའ་དྲིན་ད་དེ་ད། དེ་ནས་དཀའ་བ་སྤྱད་པའི་བཀའ་དྲིན་གསུངས། དཀའ་བ་སྤྱད་པའི་བཀའ་དྲིན། ཨ་ནི་ད་དེ་ག་སོགས་རེད། ཨ་མའི་ཁོག་པ་ནང་ཡོད་དུས་ལ་སྡུག་བསྔལ་དཀའ་ངལ་ག་ད་ལུས་པོ་མ་བདེ་བ་དང་དཀའ་ངལ་ཡོད་རེད་བ། ཨ་ནི་མ་སྐྱེས་དུས་ག་ལ་ཁོང་མ་སྐྱེས་དུས་ག་ལ་སྡུག་བསྔལ་དཔག་ཏུ་མེད་པ། སྡུག་བསྔལ་ཚད་མེད་པ་ཟུག་ཚད་མེད་པ་འོ་དེ་ང་མང་པོ་མཐོང་སོང་། དེ་ག་ཚོད་ཨའི་པེཌ་ནང་ལ་དེ་ག་ཚོད་འོ་ཊི་ཝི་ནང་ལ་བྱས་སྡུག་བསྔལ་ཚད་མེད་པ་དེ་ག་རེ་ཁྱོ་ག་དེ་རེད། དེའི་འཁྲིས་ལ་ཡོང་དེ་ག་ཅིག་ག་སེམས་ག་ཚོད་ད་བྱམས་པ་ཁོ་བྱམས་པ་རེད་ཅིག་ཅིག་ཅིག་ད་ད་ཨ་མ་དེ་ཟུག་པ་ཨ་མ་རྒྱ་ཞིག་ད་དེ་རེད་འདུག་ཨ། བྱས་སྲོག་བསྐྱབས་པའི་ག་ཚོད་དཀའ་བ་སྤྱད་པའི་བཀའ་དྲིན་འོ་ད། འོ་ཅེ་ད་ནི་རེད་ད། ད་དེ་སྡིག་པ་དཔག་མེད་བསགས་ཤིང་། སྲོག་བསྐྱབས་ཡ་ད་ད་ནི་ཁོ་ཚོ་དཀའ་བ་སྤྱད་ད་དཀའ་བ་སྤྱད་པའི་བཀའ་དྲིན་སྡུག་བསྔལ་དཔག་ཏུ་ཨ་ནི་འོ་ཟེར། ཁ་ཚ་དེ་མོ་རེད་ད་དོ་དོ་ཟེར། ད་འདུག་ཟེར་བསམ་བཏང་ན་ཧ་གོ་རེད་ཕ། སྤུ་གུ་ཡང་ཕ་མ་དེ་ག་འདྲས་ག་འདྲས་ག་ཚོད་ཁོ་ཚོ་དཀའ་བ་ག་འདྲས་སྤྱད་ཀྱི་འདུག་སྡུག་བསྔལ་དཔག་ཏུ་ག་མྱོང་གི་འདུག་དེ་ཧ་གོ་རེད། ནི་ད་ནི་རང་ད་རེད། རང་ཕ་མའི་བདག་པོ་རྒྱབ་སྟངས་ག་ཚོད་ད་མོ་དེ་ནི་ཨོ། ང་ཚོ་ད་ངས་དཔེ་ཆ་བཞག་པ་ཡིན་ན་དེ་རེད་ག་ས། དེ་རེད་ག་ས། ད་ག་ས་རེད། ངས་དེ་ཊི་ཝི་ནང་དུ་མཐོང་མྱོང་ར་བ། ཊི་ཝི་ནང་དེ་ཨ་ཕས་མཐོང་མྱོང་ར། དེ་འདི་ཇ་དཔེར་ན་ག་ས་རེད། ཇ་ལ་སྐྱིད་སྡུག་ག་ལ་ཨ་ནི་ག་ས་རེད། ཇ་དེ་ཚོ་གི་ཚང་བཟོས། ཚང་དེ་ག་ད་ཨ་ནི་བ་དེ་རྩྭ་དེ་ཚོ་ད་ག་ས་རྩྭ་དེ་ཚོ་ད་ཚང་བཟོ་ཡ་གི་རྩྭ་སྐོར་བ་ཅིག་གི། འོ་ད་དེ་ད་དེ་ད་ཡང་བ་གི་ཚང་བཟོ་ས་དེ་ཡང་བརྟན་པོ་ཅིག་དགོས་རེད་བ། འོ་ད་དང་པོ་ད་དེ་གི་སློབ་སྦྱོང་བྱས་བཞག་པ་གང་མ་རེད། སློབ་སྦྱོང་བྱས་བཞག་པ་དེ་དུ་བ་སློབ་གྲྭ་ཆེན་ཆེན་ཚང་ག་རེ་བཟོ་བ་དེ་དེ་ནས་མ་རེད་ད། འོ་ད་དེ་མི་དེ་ཅག་ངོ་མ་ལས་ཀྱི་རེད་ད་ལས་ཀྱི། འོ་ད་ཚང་ཞིག་ཚང་འདྲ་ཚང་བཟོ་སྟངས་དེ་ཡང་བྱ་སོ་སོའི་བྱ་སོ་སོ་ལ་བརྟེན་ཚང་བཟོ་སྟངས་ཚང་བཟོ་སྟངས་ཚང་གི་བཟོ་ཚང་བཟོ་སྟངས་མི་འདྲ་མི་འདྲ་འདུག་བ། བཟོ་ལྟ་འདྲ་མི་འདྲ་འདུག་བ། ཅི་ནི་ཧ་ལས་པ་དགའ་ཆེ་ཅི་ནི་སེམས་ཅན་བདེ་བ་ཟེར་རེད། བྱ་ཁོ་རང་ཆུ་ཆེན་མོ་ཆུ་ཆེན་མོ་དེ་ཡང་མ་རེད་ད། ཚང་དེ་པ་པོ། བྱ་ཁོ་རང་ཆུ་ཆེན་མོ་དེ་ཡང་མ་ཚང་དེ་ཆེན་པོ་ཚང་དེ་དཔེ་ཞེ་པོ་ཅིག་ལྷས་ཅིག་བླ་མ་ཆེན་དཀའ་ལས་ཞེ་པོ་རྒྱབ་ཅིག་དཀའ་ལས་ཞེ་པོ་རྒྱབ་ཅིག་བླ་མ་ཆེན་ད་དེ་ད་ཨ་མ་ཁོ་རང་གི་ཚོགས་འཚོགས་ཡ་ད་ཅིག་ཡང་གཞན་དག་སེམས་ཅན་གཞན་དག་ཟ་བ་ར་བུ་ད་དེ་འདྲ་རེད། དེ་དཀའ་བ་སྤྱད་པའི་བཀའ་དྲིན་ཡིན་ཙང་བྱས་ཙང་དེ་ཙམ་མ་རེད་ད། ངས་དེ་ཅིག་མཐོང་སོང་ག་ཚོད་རེད། བྱིའུ་བྱིའུ་ཅིག་རེད། འོ་དེ་ཚང་དེ་ལ་ཡང་ཚང་དེ་ཚང་བཟོས་ཙམ་མ་ཡིན། ཚང་དེ་འཇམ་པོ་ཅིག་དགོས་ད། འཇམ་པོ་ཅིག་བཟོ་ད། ཨ་ནི་འཇམ་པོ་བཟོས་དེ་ནི་དེ་ག་ཚོད་རེད། རང་གི་ལུས་ཀྱི་རང་གི་སྒོ་ང་བཏང་འདི་རིགས་ནི་རང་གི་ལུས་ཀྱི་བ་དྲོད་དུ་བ་དྲོད་དྲོན་མོ་བཟོས་བྱས་འོ་ཐུབ་བཟོས་བྱས་འོ་ད། ཁོ་རང་པ་མ་བསད་པ་དུ་འོ་ད་ཡང་ཡང་ཕྲུ་གུ་ཡང་ཆ་ཆ་མ་མ་སྒོ་ང་ལ་མ་ཐོན་པ་དུ་འོ་ད་ཨ་ཆེན་དཀའ་ལས་དཔེ་དཀའ་ལས་དཀའ་བ་སྤྱད་པའི་བཀའ་དྲིན་བྱས་ཙང་དེ་བྱ་གཅིག་གིས་རང་གི་སྤུ་ནས་བཏོག་བྱས། ད་ཚང་བཟོས་ཚར་བ། དེ་བ་ཅི་དེ་སྒང་ལས་རང་གི་སྤུ་དེ་མར་བཏོག་བྱས་དུས་སུ་མར་བཏོག་བྱས་གཏིང་དུ་བ། དེ་སྤུ་དེ་ལས་དེ་ཚང་འཇམ་པོ་ཡོང་བྱེད་དུ་འོ་དེ། ཅི་ནས་ཅི་ནས་ཧ་ལས་པ་རེད་ཤག་འོ་དེ་ཅིག་ལ་བསམ་གཏན་བདེ་བ་ནི་དཀའ་བ་སྤྱད་པའི་བཀའ་དྲིན་ད་དེ། ཨ་ནི་དེ་དེ་ག་ད་དེ་སྒང་ལ་ད་དེ་སྒང་ལ་ཡ། ཨ་ནི་ད་ད་ཡ་སྒོ་ང་ནས་མར་ཐོན་ཚར་སོང་ན་ལྟོ་གོས་ལྟོ་ཆས་སྤྲད་དགོས་ད། ད་ལྟོ་ཆས་དེ་ཡོད་པ་ཞིག་ག་ཚོད་རེད། ད་རེད། ད་བྱིའུ་དེ་དུ་འབུ་རེད་བ། འབུ་དང་ཨ་ནི་སྦྲང་མ་དང་། འོ་དེ་རེད་བ། བླ་མ་ཕྱིན་ཞིག་ད་དེ་རེད། ལྟོ་བ་ཕར་ཕྱིན་ཅིག་འབུ་སྒྲུག་ག་ཕྱིན། ཨ་ནི་འབུ་དེ་ད་ག་ཚོད་རེད། ཕྱེད་ཀ་ད་རེད། པུ་ར་ཤི་མེད་བྱེད། འོ་དེ་འདྲའི་ཡ་ག་ཚོད་རེད། འོ་དེ་ཁ་ནང་ཁྱེར་བྱུང་ད། ཨ་ནི་སྤུ་དེ་སྤུ་ཁ་ཤས་འདུག་ག་ད་སྤུ་གུ་དེ་སྤུ་གཅིག་མ་རེད། སྤུ་གུ་མང་པོ་འདུག་ཨ་ནི་དེ་གི་དེ་ཁ་ནང་བླུགས་འདུག་བླ་མ་མཁྱེན། དེ་གི་དེ་ཁ་ཆེན་པོ་ཞིག་བཏང་སྟེ་སྐད་རྒྱབ་འདུག་ཨ་ནི་སྤུ་གུ་མང་པོ་འདུག་འོ་དེ་གི་དེ་གསོད་དགོས་འདུག་ པ་པ་པ་ཉི་མ་རྟག་པར་བྱ། པ་པ་པ་སྤུ་གྲུ་ག་ཆེ་ཀ་ཆེ་བ་ཀ་དྲུང་ཨ་ཙི་ཙི་ཨ་ཙི་ཙི། དེ་རང་ལ་དེ་འདྲ་བྱེད་འོ་རེད། ཕ་གིའི་ཟུང་འཛིན་ལ་ནང་མཐོང་ནང་བཞིན་ངས་བེ་སི་ཀོན་མཐོང་ནང་བཞིན་རང་ལ། ཨོ་དེ་ཚོ་ད་རང་ལ། འདི་ཕ་གི་མིག་མཐོང་ཡ་འདུག་གཞན་དག་ཅིག་འདུག་འདི་རང་ལ་དེ་བྱེད་འོ་རེད་ད། བྱས་པ་ཙམ་མ་ཟད་པའི་གྲངས་ལས་འདས་པ་བྱས་ཚར་རེད། སྐྱེ་བ་ཐམས་གྲངས་ལས་འདས་པ་དང་ཧ་ད་བྱིའུ་ད་ག་ཡེ། བྱིའུ་ད་གའི་རང་ལ་འོ་དཀའ་བ་སྤྱད་པའི་བཀའ་དྲིན་འོ་ད་གྲངས་ལས་འདས་པ་བྱས་ཚར་ཟེར། དེ་འདྲ་གྲངས་ལས་འདས་པ་སྐྱེ་བ་ཐམས་བྱས་ཚར་འདྲ་འདུག་བྱེ་མ་གཅིག་མ་ད། ཨ་ནི་ད་དེ་སེམས་ཅན་གཅིག་བསད་པ་ཡིན་ན། སེམས་ཅན་གཅིག་བསད་པ་ཡིན་ན་ཨ་ནི་དེ་ག་ཚོད་རེད། དེ་ག་ཚོད་རེད། སྐྱེ་བ་500་ལ་ཨ་ནི་དེ་ག་ཚོད་རེད། སྐྱེ་བ་500་ལ་ཨ་ནི་རང་བསད་པ། སྐྱེ་བ་500་རང་རང་གི་ལས་སྡུག་བསྔལ་ཨ་ཙ། ལས་དེ་བྱུང་སྡུག་བསྔལ་དེ། སྦྲང་མ་ཡིན་ན་འབུ་ན་དེ་གཅིག་བསད་པའི་སྡུག་བསྔལ་དེ་ནི་སྐྱེ་བ་500་རིང་ལ་འོ། དེ་ཡི་ག་ཚོད་རེད་ད། རང་གི་ཕར་བསད་བཞག་པ་དེ་ཚོ་གི་ད་ཚུར་བསད་དགོས་རེད་བ། འོ་དེ་ཚོ་བསད་བྱས་རང་བསད་བྱས། འོ་དེ་འདྲ་སྐྱེ་བ་500་ལ་མྱོང་དགོས་འདུག་བ། དེ་འབུ་གཅིག་བསད་པའི་འབྲས་བུ། འོ་དེ་འདྲ་ད་ལས་དེ། སྤྱིར་བཏང་ད་དེ་ཡི་ག་ཚོད་རེད། ད་གཞི་བསམ་པ་སྦྱོར་བ་མཐར་ཐུག་ཡིན་ན་དེ་རྣམ་སྨིན་གྱི་འབྲས་བུ་ངན་སོང་སྡུག་བསྔལ་མྱོང་བ་ད་དེ་ནི་རེད། ད་བདག་པོའི་འབྲས་བུ་དང་མྱོང་བ་ཡི་བྱ་བ་རྒྱུ་མཐུན་འབྲས་བུ་དང་མི་ནི་ཡོང་བ་དེ་ཚོ་ཡོད་རེད་བ། དེ་ཡིན་ད་དེ་གང་ལྟར་འདུག་སེ་རེད་ཤག་ད་གཅིག་པུ་གཅིག་བསད་པ་ཡིན་ན་སྐྱེ་བ་500་རིང་ལ་རང་གིས་བསད་བཞག་པ་དེ་གི་དེའི་གི་ཚུར་བསད་ཡོང་ད། དེ་རེད་དོ། དེ་ཉིན་མོ་གཅིག་ལ་དེ་ཉིན་མོ་གཅིག་ལ་དེ་སྤུ་གུ་དེ་གས་གསོད་པ་རེད་བ། ད་སྤུ་གུ་དེ་གསོད་པ་རེད་བ། ད་དེ་འདྲ་རང་དེ་འདྲ་གསོད་རང་དེའི་སྤུ་གུ་ཅིག་འདུག་བ། དེ་གྲངས་མེད་ཅིག་འདུག་དེ་སྤུ་གུ་བསད་སྦྲང་མ་བསད་བ་དེ་འཇུས་བྱས་ད་རང་ལ་ཁ་ནང་བླུགས་རེད་བ། པ་པ་པོ། ད་འོ་དེ་རེད། རྐང་སྡུག་བསྔལ་ཞིག་ཨམ་དེ་ཡ། འོ་ད་ཨ་མ་དེ་རང་མ་དྲན་པའི་དཀའ་བ་ཤུགས་ཅན་སྡིག་པ་དཔག་ཏུ་མེད་པ་བསགས་འདུག་བླ་མ་དེ་ཁྱོན་ནས་བསམ་ནུས་ཡག་མ་རེད། བསམ་ནུས་ཡག་མ་རེད། ད་དེ་ལས་དེ་གི་འབྲས་བུ། འོ་ལས་དེ་འབྲས་བུ་དེ་ཧ་གོ་བའི་ཐོག་ནས་ཅིག་ཞིབ་ཕྲ་ཧ་མ་གོ་ནས་ཁོ་སྤྱིར་བཏང་གསུངས་བཞག་པ་དེ། ཁྱོད་ནི་བསམ་འཆར་འདོད་པ་བསམ་འཆར་འདོད་པ་བསམ་འཆར་འདོད་པ་ཉིན་མོ་རྟག་པར་ཞིག་ད་ཉིན་མོ་རྟག་པར་ཞིག་དེ། སྔ་དྲོ་ཉིན་གུང་དགོང་དག་པ་ད་གང་ད་ད་དགོང་དག་ལ་གཉིད་ཁུག་ད་ད་གང་ཡིན་ད་ཡིན། པའི་བླ་མ་ཆེ་སྡུག་བསྔལ་ད་ལྟའི་སྡིག་པ་ཤུགས་བསགས་པ། དཀའ་བ་སྤྱད་པའི་བཀའ་དྲིན་སྡིག་པ་ཤུགས་བསགས་བླ་མ་ཆེ། བྱས་ཙང་ད། བྱས་ཙང་ངའི་བསམ་པ་དེ་དྲན་ངའི་བསམ་པ་ལ་དེ་དྲན་ག་རེད། བྱས་ཙང་གང་ཡིན་པ་དེ། ངའི་བསམ་པ་དེ་དྲན་གི་རེད། ག་རེ་ཟེར་དེ། བྱས་ཙང་ང་ཚོའི་སེམས་ཅན་གཞན་སྡུག་བསྔལ་མནར་བསྡད་པ། སེམས་ཅན་གཞན་སྡུག་བསྔལ་གྱིས་མནར་བསྡད་པ། མཐོང་ན། མཐོང་ན། རང་ད་རང་སྔོན་དུས་ནས་རང་སྔོན་དུས་ནས་བདག་གཞན་སྟོང་པ་ཤེས་ཐུབ་པ་ནང་བཞིན་རང་སྔོན་དུས་ནས་སངས་རྒྱས་ཚར་ཡོད་ན། འཁོར་བ་ལས་གྲོལ་སངས་རྒྱས་ཚར་ཡོད་ན། མ་མཐའ་ཡིན་པའི་འཁོར་བ་ལས་གྲོལ་ཡོད་ན། ཨ་ནི་སེམས་ཅན་གཞན་དུ་སྡིག་པ་ཤུགས་ལྟར་རང་དོན་དུ་སྐྱེ་བ་བླངས། སྡིག་པ་ཤུགས་བསགས་པའི་སྡུག་བསྔལ་ཤུགས་མྱོང་རྒྱུ་འོ་དེ་ཆོག་གམ་ད། མ་མཐའ་ཡིན་པའི་སངས་མ་རྒྱས་ན་རང་འཁོར་བ་ལས་གྲོལ་ཐུབ། རང་འཁོར་བ་ལས་སྔ་པོ་གྲོལ་ཐུབ་པ་ཡིན་ན། རང་འཁོར་བ་ལས་སྔ་མ་ནས་གྲོལ་ཐུབ་པ་ཡིན་ན། དཔེར་ན་བདག་གཞན་སྟོང་པ་ཤེས་ཐུབ་པ་ནང་བཞིན་འོ་དེ་སྔ་མ་ནས་གྲོལ་ཐུབ་ནི་སེམས་ཅན་གཞན་དེ་ཚོ་ རང་གི་ཆེད་དུ་རང་སུན་འབྱིན་དུ་སྐྱེ་བ་ལ་ནི་སུན་འབྱིན་དུ་མ་ཕྱིན་པར་རང་གི་ཆེད་དུ་དཀའ་བ་སྤྱད། སྡུག་བསྔལ་དཔག་ཏུ་ལེན་མི་དགོས་པ་དཔག་ཏུ་མེད་པ་བསགས། སྡུག་བསྔལ་དཔག་ཏུ་བླ་མ་མཁྱེན་བླ་མ་མཁྱེན། སྐྱེ་བ་ནས་སྐྱེ་བ་སྐྱེ་བ་སྐྱེ་བ་དེ་ང་ཚོ་ངའི་བུ་གཅིག་བསད་ན་དེ་སྐྱེ་བ་500་བོ་ད་དེའི་རང་བ་བསད་བྱ་བ་དེ་སུས་བསད་དེ་རེད། ད་ལས་དེ་སྨིན་བྱ་བ་དེ་རེད་ངོ་ད། ཨོ་བྱས་ཙང་ཨོ་བྱས་ཙང་དེ་རེད་སོང་ད། བྱས་ཙང་དེ་བྱས་ཙང་ད་རང་ཁོག་ལ་ང་ཚོས་གྲོལ་ཐུབ་པ་ཡིན་ན་དེ་རང་སེམས་ཅན་ཚོ་ལ་སྐྱེ་བ་བླང་མི་དགོས། སེམས་ཅན་ཚོ་ཚོའི་སྡིག་པ་སྡུག་བསྔལ་དཔག་ཏུ་མི་མྱོང་བ་འོ་དེ་ཕན་གྱི་འདུག་བ། ངས་དེ་དེ་འདྲའི་ཅིག་སེམས་ལ་འཁོར་འདུག་ད་ནང་བཞིན་ད་རང་དངོས་གནས་སངས་རྒྱས་པ་ཡིན་ན་ག་འདྲའི་ཡག་ལ། ཨ་ནི། དེ་ཅིག་གིས་ནི་སེམས་ཅན་མང་པོ་ཅིག་དེ་ཅིག་གིས་རང་སངས་རྒྱས་པ་ཡིན་ན་སེམས་ཅན་མང་པོ་ཅིག་འགྲོ་བ་རིགས་སེམས་ཅན་མང་པོ་ཅིག་སངས་རྒྱས་གོ་འཕང་བཀོད་ཐུབ་ཡོང་གི་རེད་བ། འོ་བྱས་ཙང་ཁོ་ཚོའི་སྡུག་བསྔལ་མྱོང་མི་དགོས། ཁོའི་སྡུག་བསྔལ་མྱོང་མི་དགོས། དེ་མགྱོགས་སྔོན་དུ་ནས་འོ་ད་ཡང་སངས་རྒྱས་གོ་འཕང་ལ་སངས་རྒྱས་གོ་འཕང་ཐོབ་ཐུབ་པ་ཡོང་དོ་ཁོ་ཚོ། ཨོ་ཧོ་དེ་འདྲ་ཁོ་ཚོ་འཁོར་བ་ལས་གྲོལ་བ་འཁོར་བ་ལས་གྲོལ་བ་མྱུར་བ། སྔ་མོ་ནས་ཁོ་ཚོ་འཁོར་གྲོལ་བ་སངས་རྒྱས་གོ་འཕང་ཐོབ་ཡོང་དོ། ཨོ་བྱས་ཙང་ཨ་ནི་དེ་ལྟར་དུ་རང་འཁོར་བ་ལས་གྲོལ་མ་ཐུབ་པ་རང་ཉིད་འཁོར་བ་ལས་གྲོལ་མ་ཐུབ་རང་སངས་རྒྱས་གོ་འཕང་ཐོབ་རང་འཁོར་བ་ལས་གྲོལ་མེད་དོ། དེ་ནི་ག་ཚོད་རེད། ག་ཚོད་ད། བྱས་ཙང་ད་སེམས་ཅན་མང་པོ་རང་གི་ཆོས་མ་བྱས་པའི་དཀའ་བ་དཔག་ཏུ་སྡུག་བསྔལ་དཔག་ཏུ་ཧ་ད་སྡུག་བསྔལ་དཔག་ཏུ་མ་ཉག་ག་སྡིག་པ་དཔག་ཏུ་མ་བསགས་བྱས་ཙང་བྱས་ཙང་ད་ད་དུང་རང་འཁོར་བ་ལས་གྲོལ་བ་སངས་རྒྱས་གོ་འཕང་ཐོབ་པ་སངས་རྒྱས་གོ་འཕང་ཐོབ་པ་ཐོབ་ཡག་གི་དེ་ག་ཚོད་དེ། དེ་མ་བྱས་པའི་ལམ་ལ་མ་བསླབ་ན། འོ་དེ་ད་དུང་བས། གང་དུ་འཁོར་བའི་ནང་ལ་བས་མུ་མཐུད་ནས་སྐྱེ་བ་བླངས་ཏེ་འོ་དེ། སེམས་ཅན་མ་བྱས་ན་ག་ཚོད་དེ། ག་ཚོད་སྡིག་པ་དཔག་ཏུ་མེད་པ་བསགས་རང་གི་ཆེད་དུ། སྡིག་པ་དང་སྡུག་བསྔལ་དཔག་ཏུ་མེད་པ་མྱོང་བར་བྱའོ། དེ་བྱས་པ་བྱས་ཙང་འོ་དེ་དཔེ་ཚུལ་ནི་ཁྱེད་དཔེ་འདུག་དཔེ་ཡག་པོ་འདུག་དེ་དྲན་ཐུབ་ན། བྱས་ཙང་རང་ལ་འཁོར་བ་ལས་རང་སྔ་མ་ནས་འཁོར་བ་ལས་གྲོལ་མ་ཐུབ་པ་དང་སངས་རྒྱས་གོ་འཕང་ཐོབ་པ་དེའི་རྐྱེན་རེད་བསམ། དེ་འདྲའི་དེ་དྲན་ཐུབ་ན་ཡག་པོ་འདུག་ཨ། བྱས་དེའི་ཁོ་ཚོ་སྡུག་བསྔལ་གནང་བ་རེད་བསམ་དེ་འདྲ་ཡག་པོ་འདུག་ཨ། བྱས་ཙང་དེ་ཨོ་ཐུགས་རེད། བྱས་ཙང་ག་ཚ་ཨོ་ད་དེ་ག་ཚ་རེད། འདི་རེད་ག་ཚོད་རེད། ང་ཕ་གི་སན་ཧྥ་རན་སིས་ཀོ་གནམ་གྲུ་གཟིངས་ལ་ག་ཚོད་2་39་བསྡད་ཚོད་དེ་ག་ལ་དེ་ཨ་མ་གཅིག་ག་ཚོད་རེད། དེ་ཨ་མ་གཅིག་ཨ་མ་གཅིག་གི་སྤུ་གུ་གཉིས་འདུག་བུ་དང་བུ་གཅིག་ཨོ་དེ་གཉིས་པས་ད་ཆུ་ཚོད་དེ་རིང་ལ་སྤུ་གུ་དེ་གཉིས་ལ་པས་ཏེ་ག་ཚོད་ད། ད་ལྟ་རོ་ད་ལྟ་འོ་དེ་དུས་དུ་ནི་ཕ་ཚུར་ཕ་བོས་སོང་། གང་ལྟར་འོ་ད་དེ་སྤུ་གུ་དེ་གཉིས་ལ་པས་ཞུ་བྱམས་སྐྱོང་བྱས་པས་ཞུ་བྱས། དེ་ཅིག་ལ་དེ་ངའི་བསམ་བློ་དེ་འཁོར་སོང་། དེ་ག་ཚོད་རེད། ད་ང་ལ་ཡང་ཨ་མ་དེ་གིས་སྔ་མ་ང་ལ་ཡང་སྐྱེ་བ་སྔ་མ་ང་ལ་ཡང་དེ་འདྲ་བྱས་པ་རེད། དེ་ནང་བཞིན། ད་དེ་ཡང་ད་ངས་དྲན་པ་བྱེད་དྲན་མི་འདུག་ད་ཚིག་རེ་རེ་བཞིན་དུ་ངས་དྲན་མི་འདུག་ཡིན་ནའི་ད་ཞིག་སྐྱེ་ཐ་ན་དེ་སྐྱེ་བ་གཅིག་མ་རེད། དེ་སྐྱེ་བ་ཐོག་མ་མེད་པ་ནས་སྐྱེ་བ་ཐོག་མ་མེད་པ་ནས་གྲངས་ལས་འདས་པ་དེ་འོ་ཐུག་ཨ་མ་དེ་དེར་བཀའ་དྲིན་རང་ལ་བཀའ་དྲིན་དེ་བསྐྱངས་པ་རེད། འོ་དེ་བྱས་མི་འདུག་དེ་དང་པོ་ད་བཀའ་དྲིན་མ་བསམ་འདུག་ག་ལ་ཁོ། ཐག་རིང་པོ་རེད་འདུག་ཨ། ད་རྗེས་མ་བཀའ་དྲིན་དེ་དྲན་འདུག་ག་ལ་སེམས་ཐག་ཉེ་པོ་ཨ་མ་དེ་རང་གི་སེམས་དང་སེམས་ཐག་ཉེ་པོ་ཆགས་འདུག་ཨ། དེ་བྱས་ཙང་དེ་འདྲ་སྤུ་གུ་དེ་གཉིས་ལ་བྱམས་སྐྱོང་ག་འདྲ་བྱས་ཙང་འོ་དེ་ག་ནང་བཞིན་ད་རང་ལ་བྱས་པ་རེད། བྱས་མ་ཟད་ད་ སྐྱེ་བ་ཐོག་མ་བྱས་པ་དེ། འོ་ད་དེ་ག་དེ་སྐབས་དུ་དྲན་པ་དེ་མ་དེ་དེང་འདི་ད་ག་ཚོད། འོ་ད་དེ་ཚོ་དེ་སེམས་ལ་ག་ཚོད་རེད། དེ་སེམས་ལ་ཉེ་པོ་རེད་ག་ཚོད་ད། རྩ་ཆེན་པོ་རེད། ཉེ་པོ་རེད་ག་ཚོད་དེ། འོ་དེ་ཚོ་ཡོང་གི་ད། ཉེ་རུ་ད་ཐག་རིང་ཉེ་རུ་ཉེ་བ་རེད་ག་ཚོད། བྱས་ཙང་འོ་དེ་འདྲ་བྱས། དེ་འདྲ་ཡང་གནམ་གྲུ་གཟིངས་ལ་མི་ཚང་གཅིག་འདུག་ཁྱོ་ག་གཅིག་ཁྱོ་ག་གཅིག་མིན་ཅེ་སྤུ་གུ་ཁ་ཤས་འདུག་ད་དེ་སྐར་མ་ལྔ་རེ་ལྔ་འདུག་ཟེར་བལྟས་བལྟས་པ་རེད། ད་སྤུ་གུ་གཅིག་ངུ་གི་འདུག་གཅིག་གཅིག་དགོས་ཟེར་གི་འདུག་གཅིག་གཉིས་གཉིས་དགོས་ཟེར་གི་འདུག་ད་ག་ཨ་འགུག་འདི་འགུག་གྱུར་ནས་སྐར་མ་ལྔ་གི་རིང་ལ་ཞི་བདེ་མི་འདུག་བདེ་བ་ཁྱོན་ནས་མི་འདུག་ཕ་མ་ལ། བླ་མ་མཁྱེན། ད་དེ་ཉི་མ་ཉིན་གང་རེད་བ། དེ་ནི་དེ་ག་གང་དེ་ལོ་མང་པོ་རེད་བ། ལོ་པས་ད་དེ་ག་དེ་ཆེན་པོ་ཆེན་པོ་ཆགས་ནས་ད་ཕ་མས་སེམས་ཁྲལ་ཞེ་པོ་བྱེད་ཀྱི་རེད་བ། ཕ་མས་ཡང་སེམས་ཁྲལ་ཞེ་པོ་བྱེད་ཀྱི་རེད་བ། ང་ཚོ་ཆེན་པོ་ཆགས་ནས་ཡང་། དེ་ཁོ་རང་ཚོ་ཁོ་རང་ཚོ་མི་ཚེ་ཁོ་རང་ཚོ་སྐྱེལ་གྱི་ཡོད་ན་ཡང་ཕ་མས་སེམས་ཁྲལ་ཞེ་པོ་བྱེད་ཀྱི་རེད་བ། ཅི་ལ་དེ་ཨ་ཁོ་རེད་བ། འོ་དེ་འདྲ་རེད། བྱས་ཙང་དེ་སྐར་མ་ལྔ་རིང་སྐར་མ་ལྔ་ཚོད་བལྟས་པ་ནི་ཁྱོན་ནས་དེ་འདི་ལ་ག་ཚོད་རེད། ཐང་ཆད་འགྲོ་ག་ནི་ཐང་ཆད་འདུག་མིག་ལྟ་གཅིག་པར་དེ་དེ་གཅིག་ཉོབ་འགྲོ་གི་འདུག་ད་དེ་འདྲའི་ད་ཕ་མ་དཀའ་ངལ་ཡོད་རེད་བ། འོ་དེ་འདྲ་ད་དཀའ་བ་སྤྱད་པའི་བཀའ་དྲིན་འོ་དེ་བླ་མ་མཁྱེན། འོ་དེ་འདྲ་རེད། ད་ནང་བཞིན་ད་ག་ཚོད་རེད། དགོང་དག་མཚན་ལ་ཕ་མ་ཉལ་མེད་ཅེས་འོ་ད་གང་ལྟར་དེ་ངོས་ལ་ཚ་བ་ད་སྐྲག་མེད་གང་ལྟར། འོ་དེ་འདྲ་རེད། ད་དཀའ་བ་སྤྱད་པའི་བཀའ་དྲིན་ད་ག་ཚོད། ཅི་ནས་བསམ་འཆར་མཛད་པ་རེད། ད་པ་འདི་ག་འདི་ཕ་མ་བྱིའུ་ཙམ་མ་རེད། དེ་ངས་དཔེ་བཞག་རེད། སེམས་ཅན་དུད་འགྲོ་རེད། དེ་ནི་ག་ཚོད་ནི་མི་སྡིག་པ་ད་ད་ག་ནང་བཞིན་སྡིག་པ་ཤུགས་དཀའ་བ་ཞིག་རང་ཚོ་དཀའ་བ་སྤྱད་ཅིང་སྡིག་པ་ཤུགས་བསགས། འདུག་ཟེར་བ། ད་འདི་གང་ལ་དེ་འཇིག་རྟེན་པའི་ལམ་སྣ་འདྲེན་པའི་བཀའ་དྲིན་ཟེར། ཤེས་ཡོན་སྦྱིན་པའི་བཀའ་དྲིན་རེད། ཤེས་ཡོན་སྦྱིན་པའི་བཀའ་དྲིན། འོ་ད་དེ་ཡིན་ཟེར། ད་ག་ཚོད་རེད། སྤུ་གུ་ཆུང་ངུ་ད་རེད། ད་ཨ་མས་སློབ་གྲྭ་བཏང་ཚུལ་བྱས་པ་དེ་གང་དེ་ནི་ཡ་ལ། སྤྱིར་བཏང་མི་འཛམ་བུ་གླིང་འདི་འགྲོ་སྟངས་འདི་ག་ཚོད་ལ་primary school ཟེར་ཏེ་སློབ་གྲྭ་དང་པོ་དེ་kindergarten ཟེར་ཏེ་སྤུ་གུ་ཆུང་ཆུང་ཡིན་ཏེ། དེ་ནས་ཡ་ག་ཚོད་དེ་primary school དེ་ནས་ཡ་college དེ་ག་ཚོད་དེ་འདུག་བྱས་ཏེ་university འགྲོ་ཡ་རུ་དེ་བཏང་གི་ར། བྱས་ཙང་ང་ཚོ་དགོན་པ་ད་རེད། དགོན་པ་བཏང་བྱས་འདི་དེ་ང་ཚོ་ཤེས་ཡོན་སྦྱིན་པའི་བཀའ་དྲིན། ཨོ་ཚོ་ད་ཧ་ལས་པར་གྱི་བསམ་འཆར་བལྟས་པ། འོ་ད་ལྷག་པར་དུ་ང་ཚོ་ཆ་བཞག་ན་འོ་ད་དགོན་པ་བཏང་ཆོག་འོ་ད་ཁྱེད་ནི་ཤེས་ཡོན་སྦྱིན་པའི་བཀའ་དྲིན་འདི་ག་ཚོད་རེད། ད་འདི་ད་ང་ཚོ་དགོན་པ་བཏང་བྱས་ནང་པ་སངས་རྒྱས་པའི་ཆོས་བསླབ་བྱས་གང་ཟག་ནང་པའི་ཆོས་ནང་པ་སངས་རྒྱས་ཆོས་སྦྱང་དེ་ནི་ག་རེ་ཟེར་བ་རེད། ཨ་ནི་ག་རེ་ཟེར་བ་ད་དེ་རེད། ནང་པ་སངས་རྒྱས་པའི་ཆོས་སྦྱང་རེད། ཆོས་སློབ་སྦྱོང་བྱས་ནས་ཆོས་ཉམས་ལེན་བྱས་ནས་གང་ལྟར་ད་རེད། ད་ངན་སོང་ལ་མི་སྐྱེ་བ་དང་ནི་ད་ག་ནང་བཞིན་འཁོར་བ་ལས་གྲོལ་བ་དང་ཐར་པའི་ད་ཅི་སྔ་མ་ཞུས་ནས་ཐར་པའི་ཐེག་དམན་མྱང་འདས་ལ་གྲོལ་ནས་སངས་རྒྱས་གོ་འཕང་ལ་འགོད་པ་དང་། ཕྱི་ནས་བསམ་འཆར་བལྟས་པ་བསམ་འཆར་བལྟས་པ་ནི་དེའི་རྩེ་མོ་ཚེ་སེམས་ཅན་གྲངས་ལས་འདས་སེམས་ཅན་ཐམས་ཅད་འཁོར་བའི་སྡུག་བསྔལ་གྱི་རྩེ་མོ་དང་ཡང་རང་ཉིད་གཅིག་པ་འདི་རང་སངས་རྒྱས་གོ་འཕང་ལ་འགོད་པ་དེ་གཅིག་པ་ར། བླ་མ་མཁྱེན། ཁྱེད་བསམ་འཆར། ད་ལྟ་ཆོས་ནས་ཆོས་ང་ཚོ་དམ་པའི་ཆོས་དང་མཇལ་བས་ནི་དགོན་པ་ལ་ཕྱིན་ཆོས་བསླབ་བཅུག་པས། ཞུ་ཕྱིར་བ་དེ་ཡིན་ཐམས་ཅད་པས་ཕན་པས། ག་ ཁ་ཐུག་དེ་ཕན་ཡོན་དེ་ད་ཕལ་ཆེར་ནམ་མཁའ་ལས་ལྷག་པ་རེད། ནམ་མཁའ་ཚད་མེད་པ་ར། ནམ་མཁའ་ལས་མཐའ་ཡས་པ་ར། དེ་ལས་ལྷག་པ་ཅིག་རེད། སྔ་མ་ཕྱིན་ད་བྱས་ཙང་གཞན་སྦྱིན་པའི་བཀའ་དྲིན། ལྷག་པར་ང་ཚོ་ཆོས་ཇི་ལྟར་དེ་དམ་པའི་ཆོས་མེད་ན་ཡང་སྤྱིར་བཏང་སློབ་གྲྭ་འགྲིམས་བྱས་ནི་དུས་སློབ་གྲྭ་ཅིག་ག་ཚོད་ཅིག་དེ་ག་ཚོད་དེ་ནི་ག་ཚོད་རེད། འདི་ཕ་མའི་བཀའ་དྲིན་གྱི་རེད་པ། ད་བྱས་ཙང་ནི་འདི་ག་ཚོད་རེད། ཨ་ནི་སློབ་གྲྭ་འགྲིམས་དུས་འདི་ཡག་པོ་ཡོད་ན་ཨ་ནི་ལས་ཀ་ཡག་པོ་རག་གི་རེད་པ། ལས་ཀ་ཡོད་ན་པེ་ཤག་མང་པོ་རག་གི་རེད་པ། བྱས་ཙང་དེ་མི་བྱེད་ན་དེ་ག་ཚོད་རེད། ད་པེ་ཤག་མེད་པ་ལས་ཀ་མེད་པ་དཀའ་ངལ་བྱུང་བ་དེ་མེད་པ་བྱས། འོ་ད་འོ་དེ་འདྲའི་འོ་ད་དེ་ད་བྱེད་པ་ཅིག་ག་ཚོད་རེད། ད་དེ་ཕ་མའི་བཀའ་དྲིན་ལ་བརྟེན་དགོས་རེད། གཞན་སྦྱིན་པའི་བཀའ་དྲིན། ད་སྤྱིར་བཏང་དུ་ད་ངས་སྤྱིར་བཏང་མི་ཚེ་ད་ངས་བྱས་པས་ངས་ཅིག་ངས་སྦྱངས་ངས་བྱས་པས་ཟེར་ཕ་མའི་བཀའ་དྲིན་དེ་བྱེད་ཀྱི་ཅིག་མ་རེད། མང་ཆེ་བ་ད་བྱས་ཙང་བྱེད་ཀྱི་མ་རེད། དེ་ཕ་མའི་བཀའ་དྲིན་ལ་བྱུང་བ་རེད། དང་པོ་ལ་འོ་དེ་ད། ད་ལྟ་ང་ཚོ་ཚང་མ་ནི་ང་ཚོའི་ད་ནང་པ་སངས་རྒྱས་པའི་ཆོས་ཞུས་ནས་བཀའ་དྲིན་པའི་ནམ་མཁའ་ལྟ་བུ་རེད་ཞུས་ན་ཇི་ལྟར་མེད་པ་རེད། འོ་དེ་འདྲ་རེད། ད་དེ་ཚོ་ངས་དེ་དཔེ་ཅིག་བཞག་པ་ཙམ་དཔེ་བཞག་པ་ཙམ་མ་གཏོགས་ཅིག་གི་རྒྱས་པ་ཁྱེད་རང་ཚང་མ་དང་ཐུག་ཅིག་པ་རེད། འོ་ཐུགས་ཆེ་རེད། བྱས་ཙང་དེ་རེད། ད་དེ་ད་གཉིས་པ་དེ་འོ་དེ་ངས་ད་གཉིས་པ་བཤད་འདི་དེ་དེ་ད་དེ་བྱང་ཆུབ་ཁ་ཚ། དེ་ནས་གཉིས་པ་དེ་ག་རེ་ཟེར་ན། ད་ངས་ཨོ་དེ་པ་ར་ག་རེ་ཟེར་བ་རེད། ལས་སླ་པོ་རེད་ག་ཚ། ད་སྔ་མ་ཞུས་ཚར་ཡོད་རེད། ད་དེ་ག་ཚོད་རེད། ཨོ་རེད། དཔེར་ན་ང་རང་ཚོ་ག་ཚོད་རེད། ད་ཆང་ཅིག་བཏུང་བ་ཡིན་ནའི་ད་ག་ཚོད་ཆུ་དེའི་ནང་ལ་ང་ཚོ་ཡང་འདི་ནང་ལ་འབུ་ག་ཚོད་ད། སྲོག་ཆགས་ཕྲ་མོ་དེ་འདྲའི་ད་ང་ཚོ་མིས་མཐོང་མི་དེ་ཡང་སྲོག་ཆགས་ཕྲ་མོ་དེ་འདྲ་ཡོང་སྲིད་ཀྱི་རེད། དེ་ནི་གང་འོ་དེ་ཚང་མ་ཚོ་ཆུ་བསྐོལ་བྱས་གང་ལྟར་གང་ལྟར་དེ་བྱས་ཆོག་འོ་དེ་བྱེད་དགོས་རེད། ནི་ཨོ་དེ་ད་ཆ་དེ་ཆུ་སྐར་མ་འདྲ་ཆུ་དེ་བདེ་སྐྱིད་དེ་དེ་ནི་ད་ད་དེ་རེད། ད་མི་ཆ་ཚོ་ངས་ད་ཆུ་ཁ་ས་ཀུ་ལོང་ད་གང་ལྟར། སེམས་ཅན་གཞན་གཅིག་གིས་བྱས་པ་དེའི་བཀའ་དྲིན་བྱུང་བ་རེད། དེ་ལས་ཀ་བྱས་པའི་བཀའ་དྲིན་བྱུང་བ་རེད། དེ་བྱས་ཙང་དེ་ནང་ལོགས་སྲོག་ཆགས་ཕྲ་མོ་དང་དེ་འདྲ་ཡོང་ཡོད། དེ་འདྲའི་ད་ཁོ་ཆུ་བསྐོལ་རོགས་དེ་ཚོ་ཁོ་ཚོ་མེད་པ་བྱེད་དགོས་རེད། དེ་རེད། ད་ནི་ང་ཚོ་ད་དེ་ད་འདྲེ་དེ་ཆ་བཞག་པ་ཡིན་ན་ད་འདྲེ་འདྲེ་ཚོགས་ཅིག་ཡོད་རེད་བ། རང་གི་ཐ་ལི་ཐ་ལི་དང་ནི་འདྲེ་འདྲེ་ཚོགས་ཅིག་ཡོད་དེ། ད་དེ་ཡང་སྐྱེ་བའི་སྐྱེ་བ་བྱ་བ་ལ་དེ་ལས་ཀ་ཤུགས་ཆེ་བ་མ་བཏབ་ཡག་ལ་ས་བཏུལ་ས་བཅོས་པ་ས་ནི་ཁ་ས་བཅོས་ས་དངོས་དངོས་རྒྱབ་དངོས་རྒྱབ་སེམས་ཅན་ད་དུ་བ་སེམས་ཅན་རེ་ར་ཕྱི་རྒྱལ་ལ་ད་མི་ཤིང་གི་དེ་རེད། ད་དེ་མིག་མི་ཤིང་བཏང་བྱས་དེ་རེད་ལ་དེ་མི་དཔེ་བྱས་པ་ད། ད་དུ་བ་ཡ་སེམས་ཅན་མ་ཧེ་ད་དེ་འདྲ་གི་ད་ག་ཚོད་རེད། དེ་འདྲ་གི་ད་དེ་ཡ་ས་རྨོ་རྨོ་རྒྱག་ལ་དཔེ་དཀའ་ལས་རྒྱབ་བྱས་པ་དེ་འདྲ་པ་ཤིང་དེ་འདྲ་གི་སྦྱིན་པའི་སྒང་ལ་སྐད་ཤིང་གི་བ་ཐོག་པ་ནི་པ་ད་ཁྱོད་ནི་ཉི་མའི་ཉི་མ་ཚ་པོ་དེ་རྒྱལ་བ་མིའི་དཀའ་ལས་རྒྱག་པ། དེ་ནས་འདྲེ་ཏོག་ཙམ་དེ་འདྲེ་ཏོག་ཙམ་སྐྱེས་པ་ལ་འདྲེ་ཏོག་ཙམ་དེ་བྱུང་བ་ལ་ཐེག་པ་ནང་གི་འདྲེ་ཏོག་ཙམ་གཅིག་ལ་ཟེར་བ་ད། དཀའ་ལས་ཆུ་ནི་པས། དེ་འདྲེ་དེ་ཡང་སྐྱེས་ལ་དུས་ཚོད་འདྲ་མི་འདུག་པས་ལས་ཀ་འདྲ་མི་འདུག་ཨ། ད་ངས་ཞིབ་ཚགས་ཡག་པོ་ཞིག་མི་ད་ཅི་པས་མི་ཟེར་བ་ཆུ་བཏང་དགོས་ཨ་ད་ནི་འདུག་ཨ། ཨ་ཙི་གུ་ཙི་གུ་ལ་ཙི་གུ་ལ་དུས་ཚོད་སྐབས་ལ་སྲོག་ཆགས། སྲོག་ཆགས་འདྲ་མི་འདྲ་མང་པོ་ལ་ཤི་འགྲོ་ཡོང་ང་ཟེར་གི་རེད། འོ་ད་དེ་རེད། གང་ལྟར་དེ་དེ་འདྲའི་དཀའ་ལས་ཤུགས་རྒྱག་ཏོ་འདྲེ་ཏོག་ཙམ་གཅིག་ལ། འདི་ག་ན་ཇི་ལྟར་དེ་འདྲེ་ཏོག་ཙམ་གཅིག་པོ་དེ་ཡང་འདི་རྒྱུན་འདི་ འགྲེལ་གཞན་དག་འགྲེལ་ཏོག་ཏོག་གཞན་དག་ཅིག་དེ་བྱུང་བ་རེད་བ། འོ་ད་དེ་ཡང་དེའི་སྦྱོར་བ་དེ་བས་སེམས་ཅན་མང་པོ་གི་མིའི་དཀའ་ལས་བརྒྱབ། སེམས་ཅན་གྱི་དངོས་བརྒྱབ་སྟེ་དཀའ་ལས་ཤི། སེམས་ཅན་མང་པོ་བསད་དུ་ཤི། འོ་ད་དཀའ་ལས་ཤི་རྒྱག་པ་ནི། ད་ནང་བཞིན་དེ་ཡང་རྒྱུན་དེ་ཡང་འགྲེལ་གཞན་པ་ཅིག་དེ་བྱུང་བ་རེད་པ། དེ་འདྲ་ཅིག་མ་དེ་དུས་མ་ཐེབས་པ་ཡིན་ན་པས། དེ་སེམས་རྒྱུད་འགྲེལ་ཏོག་ཏོག་ཆེད་དུ་བས་སེམས་ཅན་ད་ལྟ་རང་གི་ཟ་ཡི་འགྲེལ་ཏོག་ཏོག་གཅིག་དེའི་ཆེད་དུ་བས་སེམས་ཅན་གྲངས་ལས་འདས་པ་ཤི་འདུག་བ། དེའི་ཆེད་དུ་ཤི་ཤག་སྡུག་བསྔལ་མྱངས་ཤག་ནི་དཀའ་ལས་བརྒྱབ་ཤག་མི་བརྩི་བའི་ད་སེམས་ཅན་དུད་འགྲོ་དེ་རྔོན་རྒྱག་ད་ད་དེ་ལོ་བརྒྱ་ཕྲག་སྟོང་ཕྲག་ཐུག་ཚད་ཐག་ཅི་ནས་བསམ་སྦྱོར་དང་བསམ་སྦྱོར་དང་བ། ཁྱོད་ནི་ཧ་ས་ད་དེ་ག་རེ་ཟེར་བ་རེད། ད་ལོ་སྟོང་ཕྲག་མ་ཐོན་བ་ས་དེ་བཟང་ངན་དེ་རང་རེད་བ། ས་བཟང་ངན་དེ་རང་རེད་བ། ད་དེ་ད་རང་གཅིག་པའི་བདེ་སྐྱིད་རང་གཅིག་པུ་གི་ད་དེ་བཀའ་དྲིན་ཅིག་གི་དེ། སེམས་ཅན་སྲོག་ཆགས་གྲངས་འདས་པ་ཤི་བ་དང་སྡུག་བསྔལ་སྤང་དུ་མྱོང་སྡིག་པ་དཀའ་ངལ་སྤང་དུ་དེ་བསམ་བཏང་ན། འོ་དེ་ནི་རང་གཅིག་པུ་ཟ་ནུས་ཚོད་བྱ་ཟ་ནུས་ཚོད་རེ་བྱ། རང་གཅིག་པུ་བདེ་སྐྱིད་བསམ་ནས་རང་གཅིག་པུ་གི་བདེ་སྐྱིད་བསམ་ནས་ཟ་ཡ་སེམས་ཐག་རེ་བྱ་ད། སེམས་ཐག་རེ་བྱ། རང་གཅིག་པུ་བདེ་སྐྱིད་བསམ་ནས་གཞན་ལ་ཕན་ཐོགས་བྱེད་བསམ་པ་མེད་པ། གཞན་ལ་ཕན་ཐོགས་བྱེད་བསམ་པ་མེད་པ། རང་གཅིག་པུ་བདེ་སྐྱིད་བསམ་ནས་ཟེར་ག་ཚོད་རེད། སེམས་མ་རུངས་པ། ག་ཚོད་སེལ་ཕིཤ་ད། རང་འདོད་ཆེན་པོ་སེལ་ཕིཤ། འོ་ད་ཨིན་ཇི་ལ་སེལ་ཕིཤ། འོ་དེ་ཞི་བ་ཅི་རེད། སྐྱོན་ནི་ས་དེ་བཀའ་དྲིན་དེ་དུ་ཐོན་པ་ཡིན་ན་ཟ་ནུས་ཡ་ཅིག་མ་རེད། ད་དེ་སེམས་ཅན་ལ་ཕན་ཐོགས་དེ་ཟས་ནི་སེམས་ཅན་ལ་དེ་ཟས་ནི་སེམས་ཅན་ལ་ཕན་ཐོགས་བྱས་བསམ་པ་མེད་ན་དཔེ་མ་རུངས་པ། མ་རུངས་པ་ཞེ་པོ་ཅིག་ལྟ་ཅི། སེམས་ཅན་ཕན་ཐོགས་བྱེད་བསམ་པ་སྐྱེ་ནི་མེད་ན། འོ་དེ་མ་རུངས་པ་ཞེ་པོ་བྱས་ཙང་དེ་དཔེ་ལས་དེ་ནང་འགྲེལ་མང་པོ་འདུག་ཨ་ནི། ད་དེ་གི་དེ་འགྲེལ་མང་པོ་འདུག་འོ་དེ་གི་དེ། ཤི་ནས་བསམ་སྦྱོར་ཐུབ་པ་བསམ་སྦྱོར་ཐུབ་བྱས་ཙང་རང་མི་བདེ་དེ་སེམས་ཅན་ལ་སེམས་ཅན་གྱི་དོན་བྱས། སེམས་ཅན་གྱི་དོན་བྱས་ད། ཉིན་མཚན་ཀུན་ཏུ་ད་ག་ཚོད་རེད། གང་ཐུབ་ཐུབ་བྱང་ཆུབ་སེམས་རྒྱུད་ལ་སྐྱེས་མེད་ན་ཡང་གང་ཐུབ་ཐུབ་ཀྱིས་དཔེ་ཅན་ཆེན་ད་དེ་ག་ཚ། དེ་ད་གང་ཐུབ་ཐུབ་ཀྱིས་འོ་ད་དུ་དེ་ནི་སྤྱོད་ལམ་ཡོངས་སུ་དག་པའི་མདོ་དང་ནི། སྤྱོད་ལམ་ཡོངས་སུ་དག་པའི་མདོ་དང་ནི་ཚིག་གཅིག་ཡོད་རེད། སྤྱོད་ལམ་ཡོངས་སུ་དག་པའི་མདོ་དང་ནི་ག་རེ་བ་ནི། གང་ལྟར་དེ་དྲན་མ་སོང་། དཀོན་མཆོག་བརྩེགས་པ་ཡིན་ན། གང་ལྟར་དེ་དེ་ཚོ་ལ་ད་བྱང་ཆུབ་སེམས་རྒྱུད་ལ་སྐྱེས་པ་ནི་ཡང་བྱང་ཆུབ་སེམས་རྒྱུད་ལ་ཡོད་ན་ལུས་ངག་ཚིག་བྱ་བ་གང་བྱེད་ཙམ་གྱི་ལོ་སེམས་ཅན་དོན་ཁོ་ན་རེད། སེམས་ཅན་ཕན་ཐོགས་རེད་ཁོ་ན་རེད། བྱས་ཙང་འཇིགས་པ་རེད། དེ་ད་དེ་མེད་ན་ཨ་ནི་སྤྱོད་ལམ་ཡོངས་སུ་དག་པའི་མདོ་དང་། དེ་གཅིག་པུ་དེ་གང་ལྟར་དེ་དེ་ན་ད་དཔེར་ན་ག་ཚོད་རེད། ད་ལུས་ངག་ཚིག་བྱ་བ་ག་ཚོད་ན་དེ་ཚིག་ག་ཚོད་རེད། བྱ་བ་དེ་དང་དེ་དང་འབྲེལ་ནས་ནི་སེམས་ཅན་ལ་ཕན་པའི་བྱ་བ་བྱེད་ཀྱི་ཡོད་པ། འོ་དེ་ཚིག་དེ་ཡོད་རེད། འོ་དེ་འདྲའི་ད་མ་འདང་ཡིན་པའི་དེ་འདྲའི་ཉམས་ལེན་བྱེད། འོ་ད་གཞན་ལ་ཕན་ཡག་གི་ཆེད་དུ། འོ་དཔེར་ན་རེད། དཔེར་ན་ཁང་པའི་ནང་ལ་འཛུལ་བ་ཡིན་ན་ཨ་ནི་སེམས་ཅན་རྣམས་ཡར་སངས་རྒྱས་གོ་འཕང་ལ་ཐར་ཡར་ཐར་པའི་གོ་འཕང་ལ་སངས་རྒྱས་གོ་འཕང་ལ་སེམས་རང་ཁང་པ་ནས་མར་ཐོན་པ་ཡིན་ན་ སེམས་ཅན་རྣམས་ནི་འཁོར་བ་ལས་མར་བཏོན། འཁོར་བ་ལས་མར་གྲོལ་བ། འཁོར་བ་ལས་མར་བཏོན་ཡག་འོ་དེ་འདྲའི་བསམ་བློ་གཏོང་ཡག་ཚོགས་པ་དང་། རང་མར་བསྡད་པས་ན་སེམས་ཅན་རྣམས་སངས་རྒྱས་གོ་འཕང་ལ་བཀོད་ཡག་འོ་དེ་འདྲའི་ཚིག་དེ་ཚོ་ཡང་གང་ཐུབ་ཐུབ་ཀྱིས་སོ་སོའི་བྲིས་བྱས་ནས་ཉིན་ལྟར་བཞིན་ཉམས་ལེན་བྱེད་ཡག་དང་། འོ་གང་ཐུབ་ཐུབ་ཀྱིས་འོ་དེ་བྱས་ནས་དཔེ་མི་སྲིད་པའི་ཡག་པོ་རེད། ད་རང་གི་མི་ཚེ་བའི་སེམས་ཅན་དོན་དུ་གང་ཐུབ་ཐུབ་ཀྱིས་བེད་སྤྱོད་བཏང་ཐུབ་ན་ག་ཚོད་རེད། དཔེར་ན་སྨན་འདྲ་ཞིག་ཟ་གི་ཡོད་ནའི། སྨན་འདྲ་ཞིག་ཟ་གི་ཡོད་ནའི་ནི་བྱུང་ན་ནི་སངས་རྒྱས་སྨན་བླའི་མཚན་བཏོན་པའི་ངན་འགྲོའི་སྡུག་བསྔལ་སེལ་ཐུབ་དེ་ལྟ་ཡ་ལྟ་བའི་གི་ཐུབ་པ་དེ་བྱུང་ན་དུས་ཡུན་བྱུང་ན་ཁ་ཤས་ཟ་ནི་ངའི་མི་ཚེ་དེ་སེམས་ཅན་ཐམས་ཅད་ལ་ཕན་ཐོགས་རྒྱ་ཆེན་པོ་ཡོང་བར་ཤོག་ག་དུས་སྨན་ག་དུས་ཟོས་ན་ངའི་མི་ཚེ་དེ་སེམས་ཅན་ཐམས་ཅད་ལ་ཕན་ཐོགས་ཆེན་པོ་ཡོང་བར་ཤོག་འོ་དེའི་ཆེད་དུ་སྨན་དེ་ཟ་མཁན་ཚོ་འོ་དེ་འདྲ་མ་འདའ་མེད་དེ་འདྲ་འོ་དེ་འདྲ་དེ་འདྲ་ཡོང་གི་རེད། འོ་དེ་དེ་དེ་ཚོ་ད་དེ་ག་ཚོད་རེད། འོ་དེ་དང་དེ་སོང་ཙང་ནི་ད་ག་ནང་བཞིན་སྔོ་ཚལ་རེད་ད། དཔེར་ན་ད་སྔོ་ཚལ་དེ་ཚོ་ལ་ག་ཚོད་རེད། ད་འདུ་བ་ཡིན་ན་ཕྱི་རྒྱལ་འདུ་བ་ཡིན་ན་ཁ་ལག་ལ་སི་པི་རེ་སི་པི་རེ་སི་འབུ་བསད་ཡ་དེ་གཏོར་གི་རེད་ད། ཁ་ལག་དེ་ཚོ་ཚོང་ཁང་ནང་བཙོང་ཡ་དེ་སུ་པར་མར་ཀེཊ་བཙོང་ཡ་དེ་འབུ་སྨན་རྒྱབ་བཞག་རེད། བྱས་ཙང་བཙོ་བཞག་རེད། སེམས་ཅན་སྲོག་ཆགས་སོགས་དེ་ཚོ་དཔེར་ན་སྔོ་ཚལ་ལ་ཆ་བཞག་ན་དཔེར་ན་ཞིང་ཁའི་ནང་ལ་དཔེར་ན་ཞིང་ཁའི་ནང་ལ། སྔོ་དང་མེ་ཏོག་དང་། མེ་ཏོག་དེ་ཚོ་ལ་འབུ་འདྲ་མི་འདྲ། སྦྲང་མ་འདྲ་མི་འདྲ། སྦྲང་མ་དེ་སྦྲང་མ་དང་ཁ་ཟས་དེ་འདྲ་ཅིག་འཕུར་དེ་འདྲ་མི་འདྲ། འཕུར་མ་འཕུར་མཁན་དང་འཕུར་མཁན་འདྲ་མི་འདྲ། འོ་དེ་མེ་ཏོག་སོ་སོ་ལ་སོ་སོ་ག་དེ་འདྲ་འདུག་ངས་འདུག་ས་ནིའུ་མེག་སི་ཀོ་ལ་དེ། ད་ལྟ་ཨ་ནི་ཅིག་ཁང་པ་དེ་ཟླ་བ་གཅིག་དེ་དང་ཙམ་ཙམ་ཕྱི་ལོགས་ལ་སྔ་དྲོ་ཨོ་དེ་ནི་འདུག་བྱས་ཙང་དེ་ངའི་བསམ་པ་ལ་ཨེན་ཝའི་རོན་མེན་ཊི་བྱས་ཙང་དེ་ཁོར་ཡུག་དེ་བྱས་ཙང་དེ་པི་ལན་ཊི་དེ་ཚོ་ཡང་གཅེས་པོ་བྱེད་དགོས་དེ་ཁོ་ཚོའི་གནས་ས་ཁོ་ཚོའི་འཚོ་རྟེན་རེད་གནས་ས་དེ་མེད་པ་བཟོས་པ་ཡིན་ན་དེ་མེད་པ་བཟོས་ན་ནི་ཁོ་ཚོའི་འཚོ་རྟེན་རེད་དེ་མེད་པ་བཟོས་པ། བྱས་ཏེ། འོ་དེ་འདྲ་བཞག་བྱས་ཙང་སྔོ་ཚལ་ལ་སྔོ་ཚལ་ཚོ་གི་ལ་སྔོ་ཚལ་ལ་འབུ་དེ་འདྲ་འབུ་ཆུང་ཆུང་དེ་འདྲའི་སྔོ་ཚལ་འབུ་ལྗང་གུ་དེ་འདྲ་དཔེ་སྔོ་ཚལ་འདྲ་མི་འདྲ་ཡོད་རེད་ད། བྱས་ཙང་དེ་ཚང་མ་ལ་ཨོ་ག་ཚོད་རེད་འབུ་སྨན་རྒྱབ་འོ་དེ་བྱུག་ད་ནི་ད་ག་འདྲ་ཡིན་ནའི་ད་རང་ག་ཚོད་རེད་དེ་འབུ་སྨན་རྒྱབ་ཡིན་ནའི་ག་ད་དེ་ཁྲུས་བྱས་དེ་ནི་གང་། ད་འབུ་དེ་ཚོ་བ་མེད་ཕྱིར་གང་ལྟར་དེ་ད་དེ་རིང་ཟ་བ་རེད་བ། ད་རང་བདེ་སྐྱིད་དེ་ཡོད་རེད་བ། བྱས་ཙང་འོ་ད་དེ་འདི་འདྲའི་དེ་བཤད་དེ་བདེ་སྐྱིད་དེ་ད་རང་སྲོག་འཚོ་ད་དེ་ལ་བརྟེན་རང་སྲོག་འཚོ་ད་ད་རང་སྲོག་འཚོ་ཡ་ད་འོ་ད་བདེ་སྐྱིད་དེ་དེ་ལ་འདོད་ད་སེམས་ཅན་མང་པོ་ཅིག་སེམས་ཅན་གྲངས་ལས་འདས་པའི་བཀའ་དྲིན་བྱུང་ན། སྲོག་ཆགས་བསད་མང་པོ་བསད་ནས་རང་གི་སྡུག་བསྔལ་མྱོང་མང་པོ་དཀའ་ལས་བརྒྱབ་འདུག་འོ་དེ་འདྲ་བྱུང་འདུག་གྲངས་ལས་འདས་པའི། འོ་ད་འདྲེ་དེ་ཚོ་རེ་རེ་ནས་ཟེར་དེ་འདྲ་ཟེར་ན་ད་སྔོ་ཚལ་དེ་ཡང་ད་ག་ནང་བཞིན་རེད། དེ་ནི་ཁོང་གང་དཔེ་མི་ཚོ་ད་སེམས་ཅན་མང་པོ་བསད་དེ་ནི་ག་ཚོད་སྡུག་བསྔལ་མྱངས་འོ་དེ་བྱས་སྡིག་པ་བསགས་འོ་དེ་ཚོ་བྱུང་ད་ལྟ་དེ་འདྲ་དེ་འདྲ་ཞིག་ད་རེད། དེ་ཤ་ཟ་མཁན་ནི་ད་དེ་བཤད་མ་དགོས་བྱས་ལེ། དེ་གང་ག་ཚོད་ད་རང་གཞན་དག་ཅིག་གི་རང་གཞན་དག་ཅིག་གི་ད་ཁ་ལག་ཆེད་དུ་རང་གི་ཤ་དེ་ཟོས་ནས་རང་གི་བསད་ནས་དེ་ག་མི་འདུག་དེ་ག་འདི་གཅིག་པ་རེད། དེ་ག་མི་གཅིག་པ་དེ་ཤ་གཞན་དག་གི་ཤ་དེ་ཁོ་ག་ཚོད་རེད། སེམས་ཅན་སོང་ད་མི་ང་ཚོ་ཊི་ཤུ་པེ་པར་ནང་བཞིན། དེ་གཙང་མ་བཟོས་ཤོག་གུ་ནང་བཞིན་ད། ད་འོ་དེ་ནས་བེད་སྤྱོད་བཏང་རོགས་དེ་ནི་གང་ཡིན་བྱས་ད། བྱས་ཙང་འོ་དེ་ཚོ་རང་དབང་སྐྱེ་ནས་བེད་སྤྱོད། དེ་འདྲའི་ད་དེ་བྱེད་མང་བྱས་ད། ཨོ་དེ་འདྲའི་རེད་བྱས་ད་བདེ་སྐྱིད་ཐམས་ཅད་ད་ནི་ངས་བཤད་དེ་བདེ་སྐྱིད་ཐམས་ཅད་འོ་ད་རང་གི་བདེ་སྐྱིད་དེ་ཟ་བ་དེ་འདོད་ད། སེམས་ཅན་སྐད་དུ་སུ་ཡོང་དུ་འོང་ད་ས་ད་ནང་ཆེན་སྐད་དུ་གོ་ལོག་དེ་གོ་ལོག་དེ་ཚོ་ཚང་མ་ལ་སེམས་ཅན་སྐད་ལ་བྱུང་བ་རེད་ག་ཚོད། ཨ་ནི་སེམས་ཅན་པགས་པ་གོ་ལོག་ད་བཤད་མ་དགོས་དེ་ལས་ཁོ་བསད་ག་འདྲ་ཅིག་བྱུང་བ་རེད་དེ། སོ་སོའི་ལུས་པོ་ནི་སེམས་ཅན་ཐམས་ཅད་ཀྱི་ནང་ནས་རང་གི་ལུས་དེ་རྩ་ཆེ་བ་ཅན་གྱི་པ་རྩ་ཆེ་འོ་དེ་སེམས་ཅན་དེ་གི་དང་གཅེས་པ་དང་དེ་བསད་ཅེས་པ་དེ་ཨ་ཙི་ཁོང་དེ་ར་ཁྱོན་ནས་བསམ་བྱས་དེ་བ་ད་བདེ་སྐྱིད་དེ་བ་ད་སེམས་ཅན་གྱི་ལ་བྱུང་སེམས་ཅན་བསད་དེ་སེམས་ཅན་སྡུག་བསྔལ་དཔག་ཏུ་མ་མྱངས་རེ་འོ་དེ་ཚོས་ཨ་ནི་ལས་བསགས་གཞན་དག་གི་ལས་སྟེང་བ་སྡིག་པ་ཞིག་བསགས་རེ་འོ་དེ་ཚོ་བྱུང་བ་རེད། ཧོ་དེ་འདྲའི་ད་ག་ད་ཅིག་གོས་ད་སེམས་ཅན་པགས་པ་མེད་ནི་ཡང་ད་དེ་ཡས་ད་ཤིང་ད་དེ་ཤིང་ད་དེ་འདྲའི་ལས་བྱུང་ན་ག་ད་སེམས་ཅན་མང་པོ་དཀའ་ལས་ཤིག་རྒྱབ་བྱས་ནས་རེ་བ་རེ་བ་རེ་བ་འོ་ཐུག་བྱས་ཏོ་ཅོ་ཅོ་གོ་ལོག་སོང་དེ་ཚོ་སེམས་ཅན་མང་པོ་དཀའ་ལས་སྡུག་བསྔལ་དཔག་ཏུ་མ་མྱོང་འོ་ཐུག་ཅོ་ཅོ་རེད་བྱས་ཙང་། ཨོ་གོ་ལ་དེ་ནི་ག་རེ་ཟེར་བ་རེད། ང་ཚོ་སྡོད་གནས་ཁང་པ། ཁང་པ་སྡོད་གནས་དེ་ནི་ག་རེ་ཟེར་བ་རེད། ང་ཚོ་དེ་གོ་ལོག་གི་འདི་བདེ་སྐྱིད་དེ་སེམས་ཅན་དུང་ལ་ད་ཁང་པ་དེ་ཚ་གྲང་སྡུག་བསྔལ་སྐྱེ་བ་དང་སེམས་དུ་སོགས་སྐྱེ་བ་ལུས་དེ་ཁང་པ་དེ་བདེ་སྐྱིད་དེ་ཐམས་ཅད་སེམས་ཅན་དེ་ཡང་ཁང་པ་དེ་གི་དུ་ལ་ང་ཚོ་ས་ཆ་དེ་ག་ཚོད་དེ་དུ་ལ། བྲག་དང་རྡོ་དང་ཟེར་ན་མེད་སོང་ར། ནི་དེ་དུ་བ་གྲོག་མ་དང་དེ་འདྲའི་ཙི་ཙི་དང་དེ་འདྲ་སེམས་ཅན་མང་པོ་ཡོད་རེད། ད་འབུ་དེ་ཚོ་མེད་སོང་ག་རེད། དེ་ནི་བསད་དགོས་རེད། དེ་ནི་སྡིག་པ་མི་ནི་དེ་སྡིག་པ་པོ་དང་མ་བསགས་ཅན་འོ་ད་སེམས་ཅན་མང་པོ་བསད་དུས་ནི་སྡུག་བསྔལ་མྱངས་འོ་དེ་ཚོ་འོ་ད་ཁང་པ་དེ་བྱུང་བ་རེད། དེ་མི་དཀའ་ལས་ཤུགས་རྒྱབ་པའི་འོ་དེ་ཚོ་རང་གི་བདེ་སྐྱིད་དུ་སེམས་ཅན་དེ་བཀའ་དྲིན་དུ་བྱུང་བ་རེད། སྐར་མ་ད་སྐར་མ་ནང་དེ་རང་གི་སྲོག་སྐྱབས་ཡག་དང་ནི་ཚེ་རིང་གཏོང་སྐྱོ་བ་དེ་བདེ་སྐྱིད་ཅན། འོ་ད་འོ་དེ་འདྲ་སེ་ད་ང་འདོད་འདོད་གཞན་དག་འོ་དེ་ཅི་ད་བྱས་ཙང་ཡང་ད་རེས་གཅིག་པུ་མ་རེད། ད་སྐྱེ་བ་ཐ་མ་མི་འདུག་བྱུང་བ་རེད། འོ་དེ་ད་ད་ང་ད་མ་ད་མ་བྱས་པའི་ཁ་ཐག་དེ་བཀའ་དྲིན་ཆེན་པོ་ཞིག་ཡོད་པ། འོ་དེ་སེམས་ཅན་ཐམས་ཅད་ཀྱི་དེ་རང་དེ་ཆེ་བ་རེད། དེ་ཡང་སྐྱེ་བ་ཐོག་མ་མེད་པ་ནས་བར་དུ་གྲངས་ལས་བྱ་བ་དེ་འོ་དེ་འདྲའི་དེ་བྱེད་དགོས་རེད། འོ་དེ་ཚོ་འོ་དེ་འདྲའི་རེད། བྱས་ཙང་འོ་དེ་གཅིག་རེད། བཀའ་དྲིན་གཅིག་རེད། འོ་ད་གཉིས་པ་དེ་ད་གོས་ལྟོ་ཆས་དང་དེ་ནི་གོས་དང་དེ་ནི་གནས་ཁང་འོ་དེ་གཅིག་རེད། སྐྱེ་བ་ཐ་མ་འོ་དེ། ཡ། ག་ཚོད་རེད། ད་དེ་ག་ཚོད་རེད། ད་དེ་གོས་དེ་དེ་ད་དེ་ནི་འོ་ད་དེ་ད་འདི་ག་ད་འདི་གཞི་མ་དེ་རེད། ཕའུན་ཌེ་ཤན་གཞི་མ། འོ་དེ་ཤིང་དཔེ་གལ་ཆེན་པོ་དང་བཀའ་དྲིན་ཆེན་པོ་ཡིན། རྩ་ཆེན་པོ་ཞིག་ཨེ་ལ་བློ་སྦྱོང་། ཨེ་ལ་བློ་སྦྱོང་གི་ཅིག་གི་སེམས་ཅན་ཞིག་གི་སྡུག་བསྔལ་རང་དོན་ལ་ཅིག་ཅིག་ཨེ་ལ་དང་པོ་ཞིག་ཅི་ཞིག་དེ་ཞིག་ན་དེ་སྣང་བ་གྲོགས་མོ་དེ་ཚོ་ག་ཚོད་རེད། དེ་ག་ལ་ག་ཚོད་སྐབས་ཤིག་གསུང་གི་རེད་དེ། ཨེ་ལ་བཀའ་དྲིན་དེ་རྩ་ཆེན་པོ་ཡིན་པ། སེམས་ཅན་ཆེན་བཀའ་དྲིན་ཆེན་པོ་རྩ་ཆེན་པོ་ཡིན་པ་དེ་འོ་དེ་ག་ཚོད་ཚོད་ཤེས་དགོས་རེད་དེ། འདི་ཞེ་དྲག་གལ་ཆེན་པོ་དེ་བྱས་པ་ན་ནི་སེམས་ཅན་ཞིག་གི་སྡུག་བསྔལ་ལ་དང་སེམས་ཅན་ཞིག་གི་སེམས་ཅན་ཞིག་གི་སྡུག་བསྔལ་རང་དོན་ལ་དེ་རང་གིས་མྱོང་བྱས་སེམས་ཅན་ཞིག་སྡུག་བསྔལ་མེད་པ་འོ་དེ་དེ་བློ་སྦྱོང་ཉམས་དེ་འོ་དེ་ཡག་པོ་ཡིན་གྱི་རེད། གཞན་གང་གང་ད་དེ་ཁོ་རང་ཤེས་ཐུབ་ཅིག་མ་གཏོགས་དེ་ནི་ཉམས་ལེན་དེ་སེམས་པ་སྙིང་ཐག་པ་ནས་ཉམས་ལེན་བྱས་དེ་ཡོང་མ་རེད། ཁ་ཐུག་རང་གཅེས་འཛིན་ཤུགས་ཆེ་དྲགས་དེ་ག་ལ་བྱ་ད་དེ་ནས་ག་ས་ད་ཀུན་ལ་བཀའ་དྲིན་ཆེ་བ་སྒོམ་ས་དེ་འགྲིག་ས་རེད་ད། ད་ངས་90ལོ་ནས་བཤད་ཀྱི་ཡོད་དེ་ཀུན་ལ་བཀའ་དྲིན། ལེ་ལན་ཐམས་ཅད་གཅིག་ལ་བདའ། ཀུན་ལ་བཀའ་དྲིན་ཆེ་བ་སྒོམ། ད་ལེ་ལན་ཐམས་ཅད་གཅིག་ལ་བདའ། ལེ་ལན་ཐམས་ཅད་ཟེར་ན་ང་ཚོ་མི་ཚེ་ནང་ལ་མི་འདོད་པ་ག་རེ་ཅིག་མི་འདོད་པ་ཆེ་ཆུང་ག་རེ་ཅིག་བྱུང་བ་ཡིན་ན་གཅིག་ལ་བདའ་ཟེར། ད་རང་གཅེས་འཛིན་ཚང་མ་རང་གཅེས་འཛིན་ལ་བྱུང་བ་རེད། མི་འདོད་པ་ཐམས་ཅད་རང་གཅེས། མི་འདོད་པ་ག་རེ་ན་ཐམས་ཅད་རང་གཅེས་བྱུང་བ། ཨ་ནི་དེ་ལེ་ལན་ཐམས་ཅད་གཅིག་ལ་བདའ། རང་གཅེས་འཛིན་རང་ཉིད་ལ། གཅིག་ལ་བདའ་ཟེར་གྱི་རང་ཉིད་ལ་རང་གཅེས་འཛིན་ལ། གདའ། ལམ་སང་དེ་ང་ཚོ་ཉིན་རེའི་མི་ཚེ་ནང་ལ་ལམ་སང་དེ་ཀུན་ལ་བཀའ་དྲིན་ཆེ་བ་ལན་ལན་གཅིག་ལ་ཀུན་ལ་བཀའ་དྲིན་ཆེ་བ་དེ་བ་དེ་ནམ་རྒྱུན་གཞི་བཞག་ནམ་རྒྱུན་པའི་དེ་དྲན་ཡག་གཞི་བཞག་ཆོག་རེད། དཀའ་ངལ་ཅིག་འཕྲད་འདུག་ག་ལམ་སང་དཀའ་ངལ་ཞིག་དེ་ལམ་སང་འཕྲད་མ་ཐུབ་ན་ཨོ་ཁོས་བྱས་པ་རེད། ཁོས་གཅིག་གིས་བྱས་པ་རེད། ཡང་ན་སེམས་ཅན་དུད་འགྲོ་ཡང་ན་མི་ཅིག་ག་ས་ཕྱི་ལོགས་ཅིག་ཁོ་ལ་ཁོང་ཁྲོ་ཟ་ཅིག་ཁོ་མ་རུང་དེ་ཕར་ཁོང་ཁྲོ་ཟ་ཅིག་པ་ནི་ལུང་ངན་དེ་ཕར་མི་དགའ་བ་བྱས་དང་ཁ་བཏང་ཡ་དང་ཁ་ཏོ་ཨ་ནི་བསད་ཡ་དང་སྡུག་བསྔལ་འོ་ད་ཚང་མ་དེ་ཡིན་དགོས་རེད་ཟེར་ན་བྱས་དང་དེ་དང་གཏད་དུ་རྗེ་རུ་ཐ་ན་ཁོང་ཁྲོ་ཟ་གི་འདུག་ཁ་ཚ་རྡོ་ད་ར་དེ་དེ་རེད་བ། དེ་དེ་འོ་ད་དེ་ལམ་སང་ཨོ་ཁོ་མ་དེ་ཉི་མ་རྟག་པར་གྱི་གཞན་ཤེས་བྱ་ཅན། དྲན་ཡག་ཤེས་བྱ་ལན་དང་གཅིག་ལ་དུ་ཀུན་ལ་བཀའ་དྲིན་ཆེ་བ་ལན་དང་གཅིག་ལ་བལྟ། གཞན་ན་མི་བདེ་བ་ཆེ་ཆུང་ག་རེ་བྱུང་ནས་ལམ་སང་ལམ་སང་མ་ཡེངས་པ་བྱས་ནས་ཁ་ཚ། རྗེས་ལུས་མ་ཐེབས་པ་བྱས་ལམ་སང་རང་གཅེས་འཛིན་ལ། རང་གཅེས་འཛིན་བྱུང་རང་གི་སྐྱོན་ཡིན་པ་འོ་དེ་ཆོས་དང་འོ་དེ་དཔེ་མི་སྲིད་པ། དངོས་གནས་དྲང་གནས་ད་དེ་ནི་སེམས་རྒྱུད་དུལ་བ་ཡ། དེ་ནི་ག་ཚོད་རེད་དངོས་གནས། ཨ་ནི་བློ་སྦྱོང་ཉམས་ལེན་བྱེད་ཐུབ་རེད། འོ་དེ་རེད་ག་ཚོད་རེད། ལན་རྣམས་གཅིག་ལ་ད་ཀུན་ལ་བཀའ་དྲིན་ཆེ་བ་དགོངས་སོ། འོ་ད་དེ། ད་དེ་རིང་དེ་བཞག་མ་འགྲོ་ཡ་ཡ། ཨོ་ད་ལན་རྣམས་གཅིག་ལ་ད་སོ་ད་དེ་ནི་མ། ཨོ་ད་དེ་བློ་སྦྱོང་ཉམས་ལེན་དེ་ག་ཚོད་རེད། ད་ཉམས་ལེན་འདྲ་མི་འདྲ་དེ་ཨོ་ཐུག་ཞུ་ཡ་ཡ་ད། ཨོ། ད་གཞི་བདེན་གྲུབ་རྫོགས་ཐུག་སེ་གཞི་བདེན་གྲུབ་རྫོགས་ཐུག་སེ་ད་རབ་རབ་རེ་ཞིག་ཏུ་ངོ་སྤྲོད་བྱས་པའི་སྐུ་ཡིན། ཡ་ཡ་འདིར་བྱས། བྱང་ཆུབ་སེམས་མཆོག་རིན་པོ་ཆེ་བདག་ཅག་ཐུགས་སུ་ཟབ་པའི་བདག་དང་སེམས་ཅན་ཚོ་སངས་རྒྱས་ཐུགས་སུ་ཟབ་པའི་དགེ་བའི་རྩ་བ་དེ་ནི། བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པར་གོང་ནས་གོང་དུ་འཕེལ་བར་ཤོག་འཁོར་འདས་རང་བཞིན་དུས་མཐའ་མེད་པ་དང་། རྒྱུ་འབྲས་རྟེན་འབྲེལ་བསླུ་བ་མེད་པ་ཡིས། ཕན་ཚུན་འགལ་མེད་གྲོགས་སུ་བྱ་བ་ཡིས། བློ་གྲོས་གོམས་ཏེ་རྟོགས་པར་བྱིན་གྱིས། བློ་གྲོས་གོམས་ཏེ་རྟོགས་པར་བྱིན་གྱིས་རློབས། ཡ་དེ་ནི་ག་ཡེ་ཅི་ན། ནི་ད་དེ་རིང་ན་ཚ་དེའི་རྐྱེན་བྱས་ནས་འདི་སྤྱིར་བཏང་ནི་ཡོད་ས་ནད་གཅིག་པོ་མ་ཡིན་པ་ད་དམག་འཁྲུག་ད་མུ་གེ་ད་མང་པོ་ད་དེ་རིང་ལྷག་པར་དེ་གི་ན་ཚ་དེ་བ་ད་ཞུ་ཅི་འགྲོ་བྱས་ཙང་འདི་ཚང་མ་ལོ། རྒྱ་གར་དང་བོད་ཡུལ་དང་གང་ཟག་འཛམ་བུ་གླིང་ག་ཡིན་ནི་ཚང་མ་ལོ་ནི་ངན་སོང་རྩ་བ་ཉིད་ནས་མ་སྐྱེས་པ། ཨ་ནི་སངས་རྒྱས་སའི་དག་ཞིང་དུ་སྐྱེ་བ་དང་ད་ལྟ་མ་བསྟན་པས་ནི་ད་གའི་ཆོས་ཐམས་ཅད་ཐེག་པ་ཆེན་པོའི་བསྟན་པ་དང་བཅས་ཏེ་ལམ་ཚང་ལ་མ་འདུག་ཐེག་པ་མཆོག་དགེ་བའི་བཤེས་གཉེན་མཚན་བསྟན་པ་བཅས་ནས་དེའི་ཐུགས་མཉེས་ཤོས་མཉེས་པ་ཙམ་མ་ཡིན་མཉེས་ཤོས་ནི་རྒྱུད་སངས་རྒྱས་གོ་འཕང་ཐོབ་པ་ཡོང་བར་ཤོག་འོ་དེ་མང་བྱ། འོ་དེ་ད། ཚེ་རབས་ཀུན་ཏུ་རྒྱལ་བ་ཙོང་ཁ་པའི། བདེ་མཆོག་བཤེས་གཉེན་དངོས་སུ་མཛད་པའི་མཐུས། རྒྱལ་བས་བསྔགས་པའི་ལམ་བཟང་འདི་ཉིད་དང་། སྐད་ཅིག་ཙམ་ཡང་ཐོབ་པར་མ་ཡིན་གྱུར་ཅིག། དེ་ནས་ཚེ་ལྡན་པ་དེ་ཚོ་ཡང་ཨ་ནི་རེད། ད་བར་དང་བཅས་པ་དེ་ཚོ་བརྩིས་པའི་ད་ཚང་མ་ལོག་སྟེ། ཨོ་བདག་ལ་རེ་ལྟོས་ཆེ་བ་དང་། བདག་གི་རྨོངས་པ་ཐམས་ཅད་བ་དང་། བདག་ལ་མིང་འདྲི་བའི་སེམས་ཅན་དང་བཅས་པའི་ད་ཐམས་ཅད་ད་བར་བཅས་པའི་དང་བཅས་ཡག་པ་དང་ཚང་མ་ལོག་སྟེ། ཨོ་ངན་སོང་གསུམ་དུས་ནམ་ཡང་མི་སྐྱེ་བ་ནི། ཨོ་དེ་ནས་དོན་སྡིག་པ་དང་སྒྲིབ་པ་ཐམས་ཅད་བ་དང་མི་དག་པ་དང་དེ་ནི་གང་ཡིན་ན། ཨོ་བསམ་གཏན་ཆོས་ཀྱི་འབྲེལ་བ་དང་ཆོས་བྱང་ཆུབ་ལ་བྱང་ཆུབ་སེམས་དཔའི་ཚུལ་གྱིས་མྱུར་དུ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པ་ཡོང་བར་ཤོག། ཨང་དང་རིན་ཆེན་ཕྲེང་བའི་ཚིག། ས་དང་ཆུ་དང་མེ་དང་རླུང་། སྨན་དང་སྐོམ་པའི་ཤིང་བཞིན་དུ། རྟག་ཏུ་སེམས་ཅན་ཐམས་ཅད་ཀྱི། རང་དགར་འགག་མེད་གཅེས་བྱར་ཤོག་རང་ཉིད་སོགས་རང་ཉིད་རང་དགར་འགག་མེད་གཅེས་བྱར་ཤོག་འོ་དེ་ནང་བཞིན་རང་གི་སེམས་ཅན་ཐམས་ཅད་ཁོ་རང་ཚོ་བདེ་སྐྱིད་ཀྱི་ཆེད་དུ་ག་འདྲས་བེད་སྤྱོད་བཏང་ཐུབ་པ་དང་ཟེར། འོ། རང་དགར་འགག་མེད་གཅེས་བྱར་ཤོག་དེ་ལ་འགག་པ་རྒྱུ་དེ་མེད་པ། དེ་ལ་བཀག་འགྲོ་བ་དེ་ཆོག་མ་རེད་ཟེར་དེ་མེད་པ། དེ་ག་འདྲས་བེད་སྤྱོད་བཏང་བདེ་སྐྱིད་ཆེད་དུ་ག་འདྲས་དང་རང་དགར་འགག་མེད་གཅེས་བྱར་ཤོག་ཟེར་བ་དེ། འོ་དེ་སེམས་ཅན་རྣམས་ལ་སོ་བཞིན་ཕངས། རང་གཅེས་པར་འཛིན་པ་ནང་བཞིན་འོ་དེ་སེམས་ཅན་ཐམས་ཅད་གཅེས་པར་འཛིན། དམྱལ་བ་ཡི་དྭགས་དམྱལ་བ་རེ་རེ་ཡི་དྭགས་དུད་འགྲོ་རེ་རེ་མི་རེ་རེ། ལྷ་རེ་རེ་ལྷ་མ་ཡིན་རེ་རེ་བུ་དང་སྲིན་མོ་རེ་རེ། ངས་ད་སྡུག་བསྔལ་ཐམས་ཅད་རང་ལས་བྱུང་བས། སྡུག་བསྔལ་ཐམས་ཅད་རང་ལས་བྱུང་བས། རང་ཡག་ཐུར། ཨ་ནི་འདི་གའི་ཐམས་ཅད་གཞན་ལས་བྱུང་བས་གཞན་གཅེས་པར་འཛིན། ད་བཀའ་གདམས་པའི་ཚིག་དེ་འདྲ་ཡོད་རེད། ད་ངས་ད་དྲན་མ་སོང་ད། འདི་གའི་ཐམས་ཅད་གཞན་ལས་བྱུང་བས་ནི་གཞན་ཁོ་ན་གཅེས་པར་འཛིན། རྒྱུ་མཚན་ཁ་སང་ཇི་ལྟར་རྒྱུ་མཚན་ཁ་སང་ད་ཚོ་ཟེར་ད་བཤད་ཚར་ཡིན་པ། གཞན་རྩ་ཆེན་པོ་ཡིན་པ། དེ་ཇི་ལྟར། བདག་ལ་དེ་དག་ཆེས་ཕངས་ཤོག་རང་སེམས་ཅན་གྱི་དགེ་བའི་བཤེས་གཉེན་དེ་ནི་སེམས་ཅན་གྱི་རང་རྩ་ཆེན་པོ་རང་རྩ་ཆེན་པོ་འཛིན་ནས་ནི་དེ་ལ་བརྟེན་ནས་གཞན་གྱི་བདེ་སྐྱིད་ཐམས་ཅད་སྒྲུབ་པ་ནི་སངས་རྒྱས་ས་ཡི་གོང་ཡུལ་དུ། བདག་ལ་དེ་དག་ཆེས་ཕངས་ཤོག་འགྲོ་བའི་སྡུག་བསྔལ། འགྲོ་བའི་སྡུག་བསྔལ་བདག་ལ་སྨིན། སྒོམ་རྒྱག་འདི་ག་མོལ་དེ་མིན་ཞུ། འགྲེལ་པའི་ནང་ལ་ད་སེམས་ཅན་གཅིག་ཡིན་ན་ཡང་འཁོར་བའི་ནང་ལ་སེམས་ཅན་གཅིག་ཡིན་ན་ཡང་རང་བྱང་ཆུབ་ཐོབ་ཐུབ་ཡིན་ན་ཡང་ནི་འཁོར་བའི་ནང་ལ་ཨ་ནི་སེམས་ཅན་དེ་སྐྱོབ་ཡག་ཆེད་དུ་དེ་ག་ཚོད་རེད། ད་དེ་སེམས་ཀྱི་ཁྱད་པར་རེད་ད། སེམས་ཅན་འགའ་ཞིག་གིས་གང་དུ་མ་འགྲོ་དེ་ཕྱིར་དལ་འབྱོར་དེ་ག་གནས་གྱུར་ཅིག་འོ་དེ་རེད། འོ་དེ་རེད་ད། དེ་ནི་བདག་དང་སེམས་ཅན་ཐམས་ཅད་ཀྱི་དུས་གསུམ་དུ་བསགས་པའི་དགེ་བའི་རྩ་བ། བདག་དང་སེམས་ཅན་ཐམས་ཅད་སངས་རྒྱས་ཐམས་ཅད་དུས་གསུམ་དུ་བསགས་པའི་དགེ་བའི་རྩ་བ་དེ། འོ་ད་སེམས་ཅན་སུ་འདྲ་ཅིག་གིས་རང་མཐོང་བ་ཐོས་པ་དྲན་པ་རེག་པ་དང་དུ་བྱས་པ་ནི་རང་གི་སེམས་ཅན་སུ་འདྲ་ཅིག་གིས་རང་ལ་དེ་བྱུང་བ། གཞན་གྱི་སེམས་ཅན་སུ་འདྲ་ཅིག་གིས་རང་ལ་ཡང་མཐོང་བ་ཐོས་པ་དྲན་པ་རེག་པ་དང་དུ་བྱས་པ་དེ་ཙམ་གྱིས་ནི། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དེ་མ་ཐག་ཞི་ནས། ནི་བདེ་སྐྱིད་ཐམས་ཅད་ལྡན་པ་དེ་ནི་སངས་རྒྱས་གོ་འཕང་རིན་པོ་ཆེ་མྱུར་དུ་ཐོབ་པར་ཡོང་ཤོག་འོ་དེ་རེད། དེ་ནི་རང་གི་འདས་མ་འོངས་དང་རང་གི་འདས་མ་འོངས་ད་ལྟ་དུས་གསུམ་སེམས་ཅན་ཐམས་ཅད་དང་སངས་རྒྱས་ཐམས་ཅད་དུས་གསུམ་བསགས་པའི་དགེ་བའི་རྩ་བ་ལ་བརྟེན་ནས། དགེ་བའི་རྩ་བ་དུས་གསུམ་བསགས་པའི་དགེ་བའི་རྩ་བ་ཕར་བཏགས་ཙམ་ལ་བརྟེན་ནས། ཕར་བཏགས་ཙམ་གྱིས་ང་དེ་ཉིད། ཕར་བཏགས་ཙམ་གྱིས་སངས་རྒྱས་ཀྱི་གོ་འཕང་ཐོབ་ནས། ཕར་བཏགས་ཙམ་གྱིས་སངས་རྒྱས་ཀྱི་གོ་འཕང་ལ། ཕར་བཏགས་ཙམ་གྱིས་རང་གཅིག་པུས་བདེ་བླག་ཏུ་གོ་ཐོབ་པ་ཡོང་བར་ཤོག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་ཇི་ལྟར། བདག་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། འཇིག་རྟེན་ཁམས་འདིར་ཕན་བདེ་མ་ལུས་པ། གང་ལས་བྱུང་བའི་བསམ་པའི་ཡིད་བཞིན་ནོར། སྐུ་ཚེ་བཀའ་དྲིན་ཚད་མེད་བསྟན་འཛིན་རྒྱ་མཚོ་ལ། སྐུ་ཚེ་བརྟན་ཞིང་ལྷུན་གྲུབ་ཤོག།